འོ་དེ་གསུང་གི་རེད། ཚངས་པ་དང་བརྒྱ་བྱིན་གྱིས་ཨ་ནི་ལྷ་ཚངས་པ་གིས་གསེར་གྱི་འཁོར་ལོ་རྩིབས་སྟོང་དང་ལྡན་པ་ཕུལ། ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དུང་དཀར་གཡས་སུ་འཁྱིལ་བ་ཕུལ་བྱས་ནས། བཅོམ་ལྡན་འདས་ལ་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་ཞུས་ཏེ་བཅོམ་ལྡན་འདས་ཀྱིས་ནི་ཅང་མ་སྨྲ་བའི་ཚུལ་དུ་ཞལ་གྱིས་བཞེས་པ་རེད། ཨོ་དེ་ང་རང་ཚོ་སྔོན་བྱོན་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱ་ཉམས་ལེན་ལ་འཆི་བ་ཟེར་དེ་བྱས་བྱས་ནས་ད་ལྟ་མཎྜལ་ནང་ལ་ཚོམ་བུ་དགུ་བཀོད། ཚོམ་བུ་དགུ་བཀོད་བྱས་ནས་དེ་གསེར་གྱི་འཁོར་ལོ་ཡིན་གསུངས་ཟེར་རྣམས་ཀྱིས་ཡར་ཕུལ། ཨ་ནི་གསོལ་བ་བཏབ་པ་ཡིན་ན་སོ་སོ་གི་ཆོས་སྤོང་གི་ལས་འབྲས་དེ་འདྲ་དག་ཡས་ལ་དགོས་པ་ཆེན་པོ་ཡོད་རེད། ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར། ཡར་མ་ཞུས་ན་སངས་རྒྱས་འཇིག་རྟེན་ན་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་གྱི་མེད་པ་རེད། སྔ་མ་ལྷ་ཚངས་པ་ཡིས་གསོལ་བ་མ་བཏབ་ཀྱི་བར་དུ་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་བསྐོར་གྱི་མི་འདུག་བ། ཆོས་ཀྱི་འཁོར་ལོ་བསྐོར་བ་ལ་ངེས་པར་དུ་གསོལ་བ་བཏབ་མཁན་ཞིག་དགོས་པ་རེད། གསོལ་བ་མ་བཏབ་ན་ཆོས་ཀྱི་འཁོར་ལོ་བསྐོར་ཆོག་མ་རེད། སངས་རྒྱས་འཇིག་རྟེན་ན་བྱོན་དགོས་ཡས་དེ་གཙོ་བོ་ཆོས་གསུང་ག་ཕེབས་པ་རེད་བ། ཡིན་ནའི་གསོལ་བ་བཏབ་མཁན་མ་བྱུང་ན་ཆོས་གསུང་མི་ཆོག་ཡིན་ཙང་ཐ་མ་ཐ་མ་ཨ་ནི་ལྷ་ཚངས་པ་གིས་གསོལ་བ་བཏབ་ཡོད། བཏབ་ནས་དེ་ནས་གཞི་ནས་ཆོས་ཀྱི་འཁོར་ལོ་བསྐོར་བ། ཨ་ཏོ་ཞེས། ཞེས་གསུངས་ཏེ་བླ་མ་ཐུབ་དབང་རྡོ་རྗེ་འཆང་མཆོག་པའི་ལྷ་ཚོགས་ལ་ཐུགས་རྒྱུད་བསྐུལ་ཏེ། ནམ་མཁའ་མཐའ་ཀླས་པའི་འགྲོ་བ་དེ་དག་ཐམས་ཅད་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་ཡིན་ལ། གནས་སྐབས་སུ་བདེ་བ་དང་ཕྱི་མ་ཕན་པ་ཐམས་ཅད་དམ་པའི་ཆོས་ཁོ་ན་ལ་རག་ལས་ལ། དམ་པའི་ཆོས་གང་ལས་འབྱུང་བ་ནི་ཆོས་སྟོན་པ་པོ་བླ་མ་ཉིད་ལ་རག་ལས་ཤིང་། དེ་ཡང་ཚད་མ་རྣམ་འགྲེལ་ལས་ཐོས་བྱུང་དོན་བྱུང་ལྐོག་གྱུར་བས་དེ་དཔྱད་པ་ནི་དཀའ་བ་ཡིན་ཞེས་གསུངས་པ་ལྟར། རང་གིས་བླང་དོར་མ་ཤེས་ན་གཞན་ལ་བསྟན་དུ་མེད་པས། བླང་དོར་གྱི་ཆོས་སྟོན་པ་ལ་བླང་དོར་ཇི་བཞིན་ཤེས་པ་ཞིག་དགོས། གདུལ་བྱ་ཐམས་ཅད་ལ་ཉེ་རིང་མེད་པར་ཆོས་སྟོན་པ་ལ་བརྩེ་བ་མཐའ་གཅིག་པ་ཞིག་དགོས་ལ། མཁྱེན་བརྩེ་མཐར་ཐུག་ཐུགས་ལ་མངའ་བ་ནི་བླ་མ་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ཁྱོད་ཉིད་ཡིན་པས། བདག་ཅག་རྣམས་ལ་དགེ་བའི་རྩ་བ་བསྐྱེད་པ་དང་ཡུན་དུ་གནས་པ་དང་སྤེལ་བའི་ཕྱིར་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་དུ་བསྐོར་དུ་གསོལ་ཞེས་གདུང་ཤུགས་དྲག་པོ་ཡིས་གསོལ་བ་འདེབས་པའོ་ཟེར། ཨོ་ཏོ་ཟེར་ནས་ཕན་འཇོམས་མཁྱེན་བརྩེ་ཟེར་ཏེ་མཁྱེན་བརྩེ་དང་ཟེར་གྱི་འདུག་བ། མཁྱེན་པ་དང་བརྩེ་བ་ཟེར་གྱི་དེ་གཉིས་གལ་ཆེན་པོ་ཞེ་དྲག་རེད་བ། མཁྱེན་པ་མེད་པ་ཡིན་ན་བརྩེ་བ་རྐྱང་རྐྱང་ཡོད་པ་ཡིན་ནའི་ཁོ་མཁྱེན་པ་མེད་པ་ཡིན་ན་གདུལ་བྱ་གི་བསམ་པ་ཤེས་ཀྱི་མ་རེད་བ། བརྩེ་བ་ཡོད་པ་ཡིན་ནའི། བརྩེ་བ་མེད་པ་ཡིན་ན་མཁྱེན་པ་ཡོད་པ་ཡིན་ནའི་ཆོས་ཀྱི་འཁོར་ལོ་བསྐོར་རོགས་བྱེད་ཀྱི་མ་རེད་བ། གདུལ་བྱ་གི་དོན་བྱེད་ཀྱི་མ་རེད་བ། བརྩེ་བ་ཡོད་པ་དེ་ཡིན་ན་སེམས་ཅན་ལ་སྙིང་རྗེ་བསྒོམས་ནས་སེམས་ཅན་སྡུག་བསྔལ་ལས་བྲལ་བར་འདོད་ཀྱི་རེད་བ། བྲལ་བར་འདོད་ནས་སེམས་ཅན་ལ་ཆོས་བསྟན་གྱི་རེད། མཁྱེན་པ་ཡོད་པ་དེ་ཡིན་ན་གདུལ་བྱ་ཡི་བསམ་པ་ཇི་ལྟ་བ་བཞིན་དུ་འཆད་བྱས་ནས་དེ་འདྲ་བྱས་ན་ཕན་གྱི་རེད། དེ་འདྲ་བྱས་ན་གནོད་ཀྱི་རེད་གསུངས་སོ་རྣམས་ཀྱི་མཁྱེན་པ་དེ་མཁྱེན་གྱི་རེད་བ། བྱས་ཙང་མཁྱེན་བརྩེ་གཉིས་པོ་དེ་ཞེ་དྲག་གལ་ཆེན་པོ་ཡིན་ཙང་ཕན་འཇོམས་མཁྱེན་བརྩེ་ཟེར། ཆོས་འཛིན་འབུམ་སྡེ་དེ་ཟེར་ཏེ་ཏོག་ཙམ་ལོག་དགོས་ཡས་དེ་དེ་ཡིན་པ་རེད། དེ་ཡིན་མེད་པ་ཡིན་ན་ཆོས་ཀྱི་འཁོར་ལོ་བསྐོར་ཐུབ་ཆོས་ནི་ཡོད་ཕན་འཇོམས་མཁྱེན་བརྩེ་ཆོས་འཛིན་འབུམ་སྡེ་དེ་ཟེར། ཆོས་འཛིན་ཟེར་དེ་སྤྲིན་ལ་ཟེར་གྱི་རེད་བ། ནམ་མཁའ་སྤྲིན་དེ་ལ་ཆོས་འཛིན་ཟེར། དེ་འདྲའི་འབུམ་ཕྲག་མང་པོ་སྤྲིན་ནས། ཨ་ནི་མཐའ་ཡས་འགྲོ་འདིར་ཕན་བདེའི་བཀོད་འདི་ཟེར་ཟེར་ཏེ། མཐའ་ཡས་པའི་སེམས་ཅན། མཐའ་ཡས་པའི་སེམས་ཅན་འགྲོ་བ་མ་ལུས་པའི་ཁམས། ཕན་པ་དང་བདེ་བས། ཕན་པ་དང་བདེ་བས་གྲོལ་བའི་ཆེད་དུ་ཀུན་ད་གི་ཚལ་ཟེར་ཏེ་མེ་ཏོག་ཀུ་མུ་ད་ཡི་ཚལ་ཟེར་ཏེ་རྒྱན་ལས་བཏགས་པ། གཅིག་དང་ཡང་དུ་གནས་དང་སྤེལ་བའི་ཕྱིར་ཟེར། དེ་ལྟ་བུ་ནི་སྔར་མ་ཐོབ་པ་ཐོབ་པ། སྔར་མ་སྐྱེས་པ་སྐྱེས་པ། སྐྱེས་ཟིན་པ་དེ་ནི་ཡུན་རིང་པོའི་བར་དུ་གནས་པ། གོང་ནས་གོང་འཕེལ་དུ་སྤེལ་བ། འོ་དེའི་ཆེད་དུ་ནི། ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་འཁོར་ལོ་མ་ལུས་པ་བསྐོར་རོགས་གྱིས་ཟེར་ཏོག་ཙམ་ཡར་ཞུས་ཡིན་པ་རེད། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་གསུངས་པ་ལྟར་བློ་བཟང་དང་པོ་སངས་རྒྱས་རྡོ་རྗེ་འཆང་། བཀོད་ཁྱབ་ཕྱི་ནང་སོ་སོར་བཀོད་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ནས། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཞེས་བརྗོད་ནས་ཀྱང་གསོལ་བ་འདེབས། ཚོགས་མཆོད་ཀྱི་སྐབས་སུའང་རྒྱས་པར་བྱེད་ཚེ་རིགས་ལྔ་དང་སྦྱར་བའི་ཆོས་འཁོར་བསྐོར་བའི་གསོལ་འདེབས་དེ་དག་ཡང་མཛད་དེ། མེ་ལོང་ཡེ་ཤེས་ཆེན་པོར་རོལ་པ་ལས། བཀོད་ཁྱབ་བུདྡྷ་རིགས་ཀྱི་སྐུ་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ནས། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། སོ་སོ་ཡེ་ཤེས་ཆེན་པོར་རོལ་པ་ལས། བཀོད་ཁྱབ་པདྨ་རིགས་ཀྱི་སྐུ་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ལ། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཆོས་དབྱིངས་ཡེ་ཤེས་ཆེན་པོར་རོལ་པ་ལས། བཀོད་ཁྱབ་རྡོ་རྗེ་རིགས་ཀྱི་སྐུ་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ནས། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། མཉམ་ཉིད་ཡེ་ཤེས་ཆེན་པོར་རོལ་པ་ལས། བཀོད་ཁྱབ་རིགས་ལྔ། བཀོད་ཁྱབ་རིན་ཆེན་རིགས་ཀྱི་སྐུ་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ནས། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། བྱ་རྡོར་ཡེ་ཤེས་ཆེན་པོར་རོལ་པ་ལས། བཀོད་ཁྱབ་ཕྲིན་ལས་རིགས་ཀྱི་སྐུ་དེ་ནི། ནམ་མཁའ་ཇི་སྲིད་འགྲོ་ལ་བརྩེ་དགོངས་ནས། ཕྱི་ནང་གསང་བའི་ཆོས་འཁོར་བསྐོར་དུ་གསོལ། ཞེས་བརྗོད་དོ་ཟེར་ཏེ། རྒྱལ་བ་རིགས་ལྔ་དང་ཡེ་ཤེས་ལྔ། རྒྱལ་བ་རིགས་ལྔ་དང་ཡེ་ཤེས་ལྔ་ཡི་བདག་ཉིད་དུ་བརྟགས་བྱས་ནས་ནི་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་དེ་ཡིན་པ་རེད། འདིར་གཅིག་དང་ཡུན་དུ་གནས་དང་སྤེལ་བའི་ཕྱིར་ཞེས་གསུངས་པ་ནི། རིགས་ལྔ་སེམས་སྒྲོན་དུ། བླ་མ་ལ་གདམས་ངག་ལན་གཅིག་ཐོབ་པས་མི་ཆོག་གི། ཡང་དང་ཡང་དུ་ཉན་དགོས་པ་དང་། ལྷག་པར་དུ་ཡང་ལམ་རིམ་པ་ལྔ་ལ་སློབ་པའི་ཚེ་ན་ཐད་ཀ་ཐད་ཀ་ནང་རྒྱུད་ལ་སྐྱེ་ཕྱིར། བླ་མ་ལ་ཕྱི་ནང་གསང་བའི་མཆོད་པ་དང་། མཎྜལ་སོགས་ཕུལ་ནས་གསོལ་བ་བཏབ་སྟེ་གདམས་ངག་ཉན་དགོས་པར་གསུངས་པའི་དོན་ཏེ། གསུང་དེ་དག་ལ་ཞིབ་ཏུ་བརྟགས་ན་ལམ་གྱི་གནད་མཐར་ཐུག་པ་དག་སྟོན་ཅིང་དོན་ཤིན་ཏུ་རྒྱ་ཆེའོ་ཟེར། ད་ཆ་ཚང་ཕེབས་ན་དེ། དེ་བྱས་ནས་མཎྜལ་ནང་ལ་ཚོམ་བུ་ལྔ་བཀོད། ཚོམ་བུ་ལྔ་བཀོད་བྱས་ནས་རྡོ་རྗེ་ཁྲི་ཡིས་སོང་ས་འདྲ་མིན་པ་བྱས་བྱས་ནས། རྡོ་རྗེ་ཁྲི་གིས་དམིགས་པ་བྱས་ནས་ནི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཆེན་པོ་ལ་ཡར་ཕེབས། ཡར་ཕེབས་ནས་རྡོ་རྗེ་ཁྲི་དེ་ནི་ཚོགས་ཞིང་གི་ཁྲི་དེ་ལ་ཕར་འཐེན་སོང་སོང་སོ་ནམ་བྱས། འཐེན་སོང་སོང་སོ་ནམ་བྱས་ནི་གསོལ་བ་དེ་བཏབ། གསོལ་བ་དེ་བཏབ་པ་ལ་བརྟེན་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཅང་མ་སྨྲ་བའི་ཚུལ་དུ་ཞལ་གྱིས་བཞེས་སོང་སོང་སོ་ནམ་བྱས་བྱས་པ་ཡིན་ན་རང་ལ་ཕན་ཡོན་ཆེན་པོ་ཞེ་དྲག་ཡོང་གི་རེད། ཞེས་སོགས་ཏེ། ཇི་སྲིད་ཀྱང་སངས་རྒྱས་མ་ཐོབ་བར་དུ་ལམ་མ་ནོར་བར་སྟོན་པའི་བླ་མ་དེ་ལ་བསྟེན་དགོས་ཤིང་། བླ་མ་མེད་ན་རང་གིས་ལམ་གོང་མ་སྒྲུབ་མི་ནུས་པའི་ཚུལ་བསམས་ནས། བླ་མ་ལ་གདུང་ཤུགས་དྲག་པོ་ཡི་སྒོ་ནས་གསོལ་བ་བཏབ་སྟེ། ཐུགས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་རང་སྣང་གི་མཚན་དཔེའི་སྐུ་ཤར་བའི་རྡོ་རྗེ་ཡི་སྐུ་ལ་སྐྱེ་འཆི་མེད་པའི། བདག་ཅག་ཐ་མལ་པ་རྣམས་ཀྱི་སྣང་ངོར་ཤར་བའི་གཟུགས་སྐུ་རགས་པ་ཟ་མ་ཏོག་དེ་ལྟ་བུ་དེ་ལ་བརྟན་པར་བཞུགས་ནས། གཟུགས་སྐུ་རགས་པ་དེ་ཉིད་ཀྱི་མྱ་ངན་ལས་འདའ་བའི་ཚུལ་མི་སྟོན་པར་ཇི་སྲིད་བྱང་ཆུབ་མ་ཐོབ་ཀྱི་བར་དུ་བདག་ཅག་གི་མགོན་སྐྱབས་དཔུང་གཉེན་དུ་རྟག་པར་བཞུགས་སུ་གསོལ་ཞེས་གསོལ་བ་འདེབས་པའོ། ཆོས་འཁོར་བསྐོར་བའི་བསྐུལ་བ་དང་། དེ་གཉིས་ཀ་ལ་དེ་ལྟར་གསོལ་བ་བཏབ་པའི་རྗེས་བཞིན་དུ་ཞལ་གྱིས་བཞེས་པའི་མོས་པ་བྱས་གསུངས་ཏེ། དེ་ལ་རྟེན་འབྲེལ་གྱི་གནད་ཁྱད་པར་ཅན་ཞིག་ཡོད་པར་སྣང་ངོ་། འོ་ཆོས་འཁོར་བསྐོར་བའི་ནས་བསྐུལ་བའི་དེ་དང་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ་གཉིས་ཀ་ལ་མཎྜལ་ཕུལ་བྱས་ནས་ནི་གསོལ་བ་བཏབ་དུས་སྐབས་ལ་དེ་ལྟ་བུ་རྗེས་བཞིན་དུ་ནི་ཅང་མ་སྨྲ་བའི་ཚུལ་དུ་ཞལ་གྱིས་བཞེས་སོང་ནོ་སོ་སོ་རྣམས་བྱས་པ་ཡིན་ན་མ་འོངས་པ་ན་རྟེན་འབྲེལ་ཁྱད་པར་ཅན་དེ་འདྲ་འགྲིག་ཡས་ཡོད་གསུངས། འདིར་བཤད་པའི་རྡོ་རྗེ་སྐུ་ཞེས་པ་ནི་དཔལ་གསང་བ་འདུས་པའི་རྩ་བཤད་ཀྱི་སྙིང་པོའི་དོན་མཐར་ཐུག་པ་སྟེ། རིམ་པ་དང་པོ་མཐར་བྱས་ནས་རྡོ་རྗེ་ལུས་ལ་གནད་དུ་གནས་པའི་མཐུ་ཤིན་ཏུ་ཕྲ་བས་རླུང་སེམས་དབང་དུ་བསྡུས་ཏེ་དཔེ་ཡི་འོད་གསལ་དང་། དེ་ལས་རིམ་པ་གསུམ་པའི་སྒྱུ་མའི་སྐུ་དང་། སྐུ་དེ་འོད་གསལ་དུ་སྦྱངས་པ་ལས་དག་པའི་སྒྱུ་མའི་སྐུ་ཐོབ་ཅིང་། སྐུ་དེ་ནི་ཤ་རུས་གདོས་བཅས་ཀྱི་ཕུང་པོ་ལས་ལོགས་སུ་ཕྱེ་བའི་འཇའ་ཚོན་ལྟ་བུའི་སྐུ་ཞིག་སྟེ། དེ་ནི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་སྤྲས་པ་འོད་ཀྱིས་འཇིག་རྟེན་གྱི་མཐའ་ཡས་པ་འགེངས་པ། ཞིང་ཁམས་རབ་འབྱམས་སྤྲོས་པས་ཁྱབ་པར་བྱེད་པ། ཚངས་པ་དང་བརྒྱ་བྱིན་སོགས་ཀྱིས་ཀྱང་མཐོང་བར་མི་ནུས་པས། ནམ་མཁའ་མ་ཟད་བར་དུ་རྒྱུན་མི་འཆད་པ་ཞིག་སྟེ་ཟེར། རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་ཟེར། རྡོ་རྗེ་སྐུ་དེ་འོ་དེ་ཡིན་པ་རེད། དག་པའི་སྒྱུ་མའི་སྐུ་དེ་ཐོབ་པ་དེ། དག་པའི་སྒྱུ་མའི་སྐུ་དེ་ཐོབ་པ་ལ་སྔོན་དུ་ནི་དོན་གྱི་འོད་གསལ་སྔོན་དུ་འགྲོ་དགོས་རེད། དོན་གྱི་འོད་གསལ་ཐོབ་པ་ལ་མ་དག་པའི་སྒྱུ་མའི་སྐུ་སྔོན་དུ་འགྲོ་དགོས་རེད། མ་དག་པའི་སྒྱུ་མའི་ཐོབ་པ་ལ་དབྱིངས་གསུམ་སྔོན་དུ་འགྲོ་དགོས་རེད་ཟེར། ཨ་དེ་ཡིན་ཙང་དེ་ནི་དབྱིངས་གསུམ་སྔོན་དུ་གཏོང་བའི་སྒོ་ནས་མ་དག་པའི་སྒྱུ་མའི་སྐུ་དེ་འོད་གསལ་སྔོན་དུ་སྦྱངས། འོད་གསལ་སྔོན་ནས་སྦྱངས་ནས་འོད་གསལ་དེ་ལས་གཞན་པ་དེ་ཟེར་ན་དག་པའི་སྒྱུ་མའི་སྐུ་ཟེར། ཨོ་དེ་མཐོང་སོང་ན་དེ་ནི་རགས་པའི་ཕུང་པོ་དེ་ལས་ལོགས་སུ་ཕྱེ་བྱས་ནས། འཁོར་བ་ཇི་སྲིད་མ་རྫོགས་ཀྱི་བར་དུ་ནི་གནས་ཐུབ་ཀྱི། ཨོ་དེ་ཡང་དེ་ནི་ལྷ་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་ཚོས་མཐོང་བའི་སྐལ་བ་མེད་ཀྱི། ཨ་དེ་ལྟ་བུ་རྡོ་རྗེ་སྐུ་ཟེར་མཁན་དེ་དེ་འདྲ་ཅིག་ཏུ་ཟེར་གྱི་རེད། དེ་ལ་ནི་རྡོ་རྗེ་སྐུ་ཞེས་བྱ། ཟུང་འཇུག་གི་སྐུ་ཞེས་ཀྱང་བྱའོ། སྐུ་དེ་ཡི་རྒྱུ་ལས་ངེས་པ་ལྔ་ལྡན་གྱི་ལོངས་སྐུ་འཚང་རྒྱའོ་ཟེར། དེ་ལྟ་བུ་རྡོ་རྗེའི་སྐུ་དེ་དེ་ནི་རྒྱུ་བྱས་བྱས་ནས་ལོངས་སྐུའི་ངོ་བོ་འཚང་རྒྱ་བ་རེད། དེར་མོས་པ་བྱ་བ་ནི་ངེས་པ་ལྔ་ལྡན་གྱི་ལོངས་སྤྱོད་རྫོགས་སྐུ་དེ་ཉིད་ལ་གསོལ་བ་འདེབས་པ་ཡིན་ནོ། ཚུལ་དེ་དག་ལ་ལེགས་པར་བསམས་ནས། རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་སྙན་བརྒྱུད་ཀྱི་མན་ངག་ཡི་གེར་བཀོད་པའི་རྡོ་རྗེའི་ཚིག་དེ་དག་རྒྱུད་སྡེ་རྒྱ་མཚོའི་སྙིང་པོ་ཡི་བཅུད་ཕྱུང་བ། གདམས་ངག་མཆོག་ཏུ་ཡིད་ཆེས་པར་བྱའོ། ཚོགས་མཆོད་དང་བཅས་ན་ཚོགས་མཆོད་དང་བཅས་བླ་མ་ལ་བརྟན་བཞུགས་བྱེད་པའི་ཚུལ་གསོལ་འདེབས་ཀྱི་ཚིགས་བཅད་དེ་ལན་གསུམ་མཛད་དོ། བླ་མ་ལ་དེ་ནས་བརྟན་བཞུགས་ཕུལ་དེ་འདྲ་ཡིན་ན་རྡོ་རྗེ་སྐུ་ལ་སྐྱེ་འཆི་མི་མངའ་ཡང་ཟེར་ཏེ་ལན་མ་གསུམ་མཛད་དགོས་རེད་ཟེར། ལན་གསུམ་མཛད་དོ། ལྔ་པ་བསྔོ་བའི་ཡན་ལག་བྱ་ཚུལ་ནི། དེ་ལྟར་སྤྲུལ་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་གསུམ་ལྡན་རྗེ་བཙུན་བླ་མ་ཡིས། ཚེ་རབས་ཀུན་ཏུ་འབྲལ་མེད་དགྱེས་བརྩེ། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཕྱིར་བསྔོ། ཞེས་པ་སྟེ། དེའི་སྐབས་སུ་དམིགས་པ་ཡིད་ལ་བྱ་ཚུལ་ནི། བདག་གིས་དལ་བའི་རྟེན་བཟང་པོ་ཐོབ། བླ་མ་སངས་རྒྱས་དང་ནི་མཇལ། དམ་པའི་ཆོས་ཟབ་མོ་ཉམས་སུ་ལེན་རྒྱུ་ཡོད་པའི་སྐབས་དེར། དལ་བའི་དོན་དང་ལྡན་པར་བྱས་ལ། བླ་མ་སངས་རྒྱས་ཀྱིས་བསྟན་པའི་གདམས་པ་ཉམས་སུ་བླངས་ལ། ཚེ་འདི་ཉིད་ལ་བླ་མ་སངས་རྒྱས་ཀྱི་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། དེའི་ཆེད་དུ་བླ་མ་ལྷ་ཚོགས་ལ་མཆོད་ཅིང་གསོལ་བ་བཏབ་པ་སོགས་དགེ་བའི་རྩ་བ་དེ་དག་གི་མཐུ་ལ། མཐུ་དང་ནུས་པ་ལ་བརྟེན་ནས་ཚེ་རབས་ཐམས་ཅད་དུ་བླ་མ་སངས་རྒྱས་དང་སྐད་ཅིག་ཙམ་ཡང་མི་འབྲལ་ཞིང་། གདམས་པ་རྒྱུན་མི་འཆད་པ། རྒྱུན་ཆད་མེད་པར་སྟོན་པ་དང་། དེའི་མཐུ་ལས་ས་ལམ་གྱི་ཡོན་ཏན་ཐམས་ཅད་མྱུར་དུ་རྫོགས་ནས། རྡོ་རྗེ་འཆང་ཆེན་པོའི་གོ་འཕང་མྱུར་དུ་ཐོབ་པའི་ཕྱིར་བསྔོའོ་སྙམ་དུ་འདུན་པ་ཤུགས་དྲག་པོ་བྱའོ་ཟེར། བསྔོ་བ་ཡན་ལག་ཟེར་དེ་རེད། བསྔོ་བ་ཟེར་དེ་ང་ཚོ་ཡར་སྐྱོར་བའི་དེ། སོ་སོས་དཔེར་ན་དགེ་རྩ་གང་བསགས་པ་དེ་ཡར་ཕུལ་བ་དེ། ཡར་ཕུལ་བ་བསྔོ་བ་དེ་ལ་དཔེར་ན་ད་ལྟ་དེ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་པར་ཤོག་ཟེར་དེ་ལ་བསྔོ་བ་རེད། དེ་ཡང་བསྔོ་བ་ཡག་ཤོས་ཡག་ཤོས་ཅིག་རེད། འགའ་ཞིག་འགའ་ཞིག་རྒྱལ་བ་དམ་ཆོས་མཛད་པའི་རྒྱུ་ལ་བསྔོ་བ་ཟེར་དེ་ཡང་བསྔོ་བ་ཡག་ཤོས་རེད། འགའ་ཞིག་འགའ་ཞིག་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་བ་ཟེར། དཔེར་ན་བཟང་སྤྱོད་ནང་ཡོད་པ་ཡིན་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ་ཟེར་ཏེ། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ། འགའ་ཞིག་འགའ་ཞིག་ལོག་རྟོག་དམ་ཆོས་མཛད་པའི་རྒྱུ་རུ་བསྔོ་ཟེར་ཏེ་སངས་རྒྱས་ཀྱི་བསྟན་པ་འཛིན་པའི་རྒྱུ་ལ་བསྔོ། ད་ལྟ་དེ་ཡིན་ན་ནི་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་འཛིན་པ་བསྔོ་བ་ཟེར། འོ་དེ་གསུངས་པ་དེ་བསྔོ་བ་ཡིན་ན་ཡག་ཤོས་ཡག་ཤོས་དེ་རེད། བསྔོ་བ་བྱས་པའི་དགོས་པ་ག་རེ་ཡོད་ཟེར་ན། དཔེར་ན་བསྔོ་བ་མ་བྱས་ན་ང་རང་ཚོ་དགེ་རྩ་ད་ལྟ། བླ་མ་མཆོད་པ་འགོ་བཙུགས་ནས་ད་ལྟ་ཡི་བར་དུ་བསགས་ཚར་གྱི་དགེ་རྩ་ཅིག་ཡོད་རེད་བ། དགེ་རྩ་དེ་ལམ་སང་ཡར་བསྔོས་པ་ཡིན་ན། སངས་རྒྱས་བྱང་ཆུབ་སེམས་དཔའ་ཚོ་ལ་ཡར་བསྔོས་པ་ཡིན་ན་དགེ་རྩ་དེ་ཟད་མི་ཤེས་པ་ཅིག་འགྱུར་བ་རེད། ཟད་ཡ་མེད་པ་ཅིག་དགེ་རྩ་དེ་མ་བསྔོ་བ་ཅིག་བཞག་བཞག་ན་ང་ཚོ་ཉི་མ་གཅིག་རེ་དེ་ལམ་སང་ཁོང་ཁྲོ་བྱེད་ཀྱི་རེད་བ། འགའ་ཞིག་འགའ་ཞིག་ཆུ་སྤང་གི་ལས་བསགས། འགའ་ཞིག་གིས་ལོག་ལྟ་བྱེད། དེ་འདྲ་བྱས་སོང་ན་དགེ་རྩ་གང་ག་བཅོམ་བྱས་ནས་དཀའ་ལས་བརྒྱབ་ཚད་གང་འཕྲོ་བརླག་འགྲོ་གི་རེད། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་མི་འབྱུང་བཞིན་ཟེར་དེ་ནང་བཞིན་བྱས་བྱས་ནས་རྗེས་མ་འབྲས་བུ་སྨིན་ཡ་ཅི་ཡོད་མ་རེད། བསྔོ་བ་མ་བྱས་པའི་ཆེད་དུ་གཡུག་བཞག་པ་ཡིན་ན་ད་ལྟ་བསགས་པའི་དགེ་རྩ་དེ་ལམ་སང་ལམ་སང་ཡང་བསྔོ་བ་བྱས། བསྔོ་བ་ཟེར་དེ་བསྔོ་རྫས་དགོས་རེད། བསྔོ་རྫས་དེ་ད་ལྟ་དགེ་རྩ་དེ་བསྔོ་རྫས་བྱས། སྨོན་ལམ་དང་བསྔོ་བ་གཉིས་མི་འདྲ་ག་རེ་རེད་ཟེར་ན་ཚིག་འདོན་ཡ་གཅིག་པ་གཅིག་རྐྱང་རེད། བསྔོ་རྫས་ཅིག་ཡོད་པའི་སྒོ་ནས་རྫས་ཅིག་ཡོད་པའི་སྒོ་ནས་སྨོན་ལམ་རྒྱག་པ་དེ་ལ་བསྔོ་བ་ཟེར། རྫས་གང་ཡང་མེད་པའི་སྒོ་ནས་སྨོན་ལམ་རྒྱག་པ་དེ་ལ་སྨོན་ལམ་ཁོ་ན་རེད་མ་གཏོགས་བསྔོ་བ་མ་རེད། ད་རྫས་ཡོད་པའི་སྒོ་ནས་རྫས་དེ་དམིགས་ཡུལ་དུ་བྱས་བྱས་ནས་ཡང་བསྔོ་བ་སྨོན་ལམ་རྒྱག་པ་དེ་བསྔོ་བ་རེད། སྨོན་ལམ་རེད། གཉིས་ཀ་རེད། ང་དང་ཞིག་ད་ལྟ་དེ་ཡིན་ན། ང་ཚེ་རབས་ཐམས་ཅད་དུ་བླ་མ་རྗེས་སུ་འཛིན་པའི། བླ་མ་རྗེས་སུ་འཛིན་པ་ལ་བསྔོ་བ་ཟེར་བ་དེ་ཡིན་པ་རེད། བླ་མ་རྗེས་སུ་འཛིན་པའི་བསྔོ་བ་དེ་ལྟར་བྱ་བ་དེ་ནི་དབེན་ས་པ་ཆེན་པོས་གསུངས་སོ། དེ་ནས་དམིགས་པ་གསལ་བར་བྱས་ནས་མཎྜལ་རྒྱས་པ་ཞིག་ཕུལ་ལ་ཟེར། འོ་དེ་ཚོ་བསྔོ་བ་དེ་བྱས། བསྔོ་བ་དེ་ཡིན་ན་ང་རང་ཚོ་ག་དུས་ཡིན་ནའི་བྱེད་ཆོག་རེད་མ་གཏོགས་ཡང་སྐབས་འགའ་ཞིག་འགའ་ཞིག་ལ་ཆོག་པ་དང་འགའ་ཞིག་འགའ་ཞིག་ལ་མི་ཆོག་པ་མ་རེད། ཁ་སང་ཟེར་ན་ཅིག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་གྱི་འདུག་བ། ཐོག་མ་གལ་ཆེ་བ་ཀུན་སློང་བཅོས་པ་ཟེར། ཀུན་སློང་དེ་བཅོས། ཀུན་སློང་ཞིག་བྱས་ཚར་སོང་ན་ལམ་སང་མཆོད་མེ་ཅིག་ཕུལ་བ་ཡིན་ནའི་མཆོད་མེ་ཕུལ་བའི་དགེ་རྩ་དེ་ལམ་སང་ཡར་བསྔོ། ཡོན་ཆབ་ཞིག་ཕུལ་བ་ཡིན་ནའི་ཡོན་ཆབ་ཕུལ་བའི་དགེ་རྩ་དེ་ལམ་སང་ཡར་བསྔོ། ཡར་བསྔོ་ཟེར་དེ་ཡར་ཕུལ་བའི་སྐད་ཆ་རེད། ཡར་ཕུལ། དགེ་རྩ་དེ་དམིགས་ཡུལ་དུ་བྱས་བྱས་ནས་དགེ་རྩ་དེ་ནི་བླ་མ་ལྷ་ཚོགས་ལ་ཡར་ཕུལ་གྱི་ཡིན། ཡར་ཕུལ་བ་ལ་བརྟེན་ནས་ནི་ང་རང་ཚོ་རྒྱུ་རྫོགས་ཡ་མེད་པ་བྱས། དཔེར་ན་ང་རང་ཚོ་ཕ་མ་གི་རྒྱུ་ཅ་ལག་ལ་སོགས་པ་དེ་ཚོ་ཆེན་པོ་ཡོད་པ་བྱས། ཡང་སྤུ་གུ་གཅིག་མ་གཏོགས་མེད་པ་བྱས། སྤུ་གུ་གཅིག་པོ་དེ་ཆུང་ཆུང་སྒང་ནས་ཕ་མ་གྲོངས་པ་ཡིན་ན་སྤུ་གུ་གཅིག་པོ་དེ་རྒྱུ་ཅ་ལག་ཁྱོན་བདག་པོ་རྒྱག་ཐུབ་མ་རེད་པ། གང་ག་ཟད་ནས་རྒྱུ་མ་ག་གེ་མེད་པ་ཅིག་བསྡད་བསྡད་ཀྱི་རེད་པ། དེ་ལ་ཕ་མ་མ་ཤི་གོང་ནས་ནི་མི་དྲག་བརྟན་པོ་ཅིག་ལ་བཅུག་བྱས་ནས་རྒྱུ་ཅ་ལག་དེ་ཚོ་ཡར་བཅུག་རྒྱུ་མ་ཨ་ནི་སྤུ་གུ་དེ་ལ་ཕར་ལྟོ་སྟེར་རོགས་གྱིས། གོས་སྟེར་རོགས་གྱིས། བདག་པོ་རྒྱག་རོགས་གྱིས། རྒྱུ་མ་ཁོ་རང་རང་མགོ་ཐོན་སོང་ན་ཁྱོད་རང་རྒྱུ་ཅ་ལག་གང་ག་སྟེར་རོགས་གྱིས་ཟེར་ཏོག་ཙམ་མི་གཅིག་ལ་བཅུག་པ་ཡིན་ན་ཨ་ནི་ཁོ་བརླག་ཐོག་ཤོར་གི་མ་རེད། མི་དེ་བརྟན་པོ་ཞེ་དྲག་ཡིན་ན་བརླག་ཐོག་ཡང་ཤོར་བཅུག་གི་མ་རེད། རྒྱུ་མ་ཁོ་རང་ཡར་རང་མགོ་ཐོན་ཚར་སོང་ན། སྐྱེད་ཀ་དེ་ཡིན། མ་རྩ་དེ་ཡིན་ཟེར་ནས་གང་ག་ཕར་རྩིས་བརྒྱབ་ནས་སྤུ་གུ་དེ་ལ་རག་པ་ཡིན་ན་ཁོ་རང་མགོ་ཐོན་ཚར་བའི་ས་ཁོ་ལ་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད་བ། ད་ཁོ་རང་ད་ལྟ་རང་མགོ་མ་ཐོན་ལོ་ཆུང་ཆུང་སྒང་ནས་ཕ་མ་གྲོངས་པ་ཡིན་ན་རྒྱུ་ཅ་ལག་ཁོ་ལག་པ་ནས་བཅུག་པ་ཡིན་ན་ཁོ་ནི་ཡང་ན་ནི་མི་ཁ་ཤས་ཕོག་འགྲོ་གི་རེད། ཡང་ན་ནི་ཁོ་རང་གིས་བེད་སྤྱོད་གཏོང་མི་ཤེས་པ་བྱས་ནས་རྫོགས་བཅུག་གི་རེད། ཕར་བརླག་བཅུག་གི་རེད། སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན། དེ་འདྲ་ཡིན་ན་ཁོ་ལ་ཕ་མ་ཡི་རྒྱུ་ཅ་ལག་ཚོ་ཕན་ཐོགས་ག་གེ་ཡོད་མ་རེད་པ། མི་དྲག་ཅིག་ལ་ཡར་བཅུག་པ་ཡིན་ན་ཕན་ཐོགས་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་དགེ་རྩ་དེ་སྤུ་གུ་ཆུང་ཆུང་ལག་པ་ནང་ལ་རྒྱུ་ཅ་ལག་བཞག་སྟེ་བྱས་པ་རེད། རྫོགས་འགྲོ་གི་རེད། དེ་རྫོགས་མི་འགྲོ་བའི་ཆེད་དུ་ནི། རྒྱལ་བ་སྲས་དང་བཅས་པ་ལ་ཡར་བཅུག་ནས་དེ་ཡི་དགེ་རྩ་དང་མཉམ་དུ་སྒྲིལ་འགྲོ་བ་ཡིན་ན། མ་འོངས་པ་ན་ང་རང་ཚོ་རང་མགོ་ཐོན་དུས་སྐབས་ལ་རྒྱལ་བ་སྲས་བཅས་རྣམས་ཀྱིས་མར་བསྣམས་བྱས་ནས་དགེ་རྩ་སྐྱེད་ཀ་དང་བཅས་པ་ང་རང་ཚོ་ལོངས་སྤྱོད་རྒྱུ་ཡོད་པ། སྐྱེད་ཀ་དང་བཅས་པ་ང་རང་ཚོ་ལ་ལོངས་སྤྱོད་རྒྱུ་ཡོད་རེད། འོ་དེ་བསྔོ་ཡས་དེ་ནི་དགོས་པ་ཆེན་པོ་ཡོད་རེད། དགེ་རྩ་གང་འདྲ་ཟེར་ཆེན་པོ་ཡིན་ནའི་འདྲ་ཆུང་ཆུང་ཡིན་ནའི་འདྲ་ཚང་མ་ཐམས་ཅད་ཡར་བསྔོ་ནས་སྨོན་ལམ་དེ་རྒྱབ་བྱས་ནས། ཡར་བསྔོ་ཡས་དེ་ལ་དཔེར་ན་ང་རང་ཚོ་སོ་སོ་གིས་སྨོན་ལམ་རྒྱག་ཤེས་པ་དེ་འདྲ་བྱས་པ་ཡིན་ན་སྨོན་ལམ་རྒྱག་དེ་མ་ཤེས་པ་ཡིན་ན་འཇམ་དཔལ་དཔའ་བོ་ཟེར་དེ་འདྲ་ཚིགས་བཅད་གཉིས་པོ་དེ་འདོན་ནས། ཚིགས་བཅད་གཉིས་པོ་དེ་ནི་སྨོན་ལམ་དེ་ནི་འབུམ་ཕྲག་མང་པོ་ཅིག་ཚུར་བསྡུས་ནས་བཟང་པོ་སྤྱོད་པའི་སྨོན་ལམ་བསྡུས་པ་རེད། བཟང་པོ་སྤྱོད་པའི་སྨོན་ལམ་གྱི་གནད་ཐམས་ཅད་གང་ག་ཚུར་བསྡུས་ནས་འཇམ་དཔལ་དཔའ་བོ་ཟེར་ཚིག་གཉིས་པོ་དེ་ལ་བསྡུས་པ་ཡིན་ཟེར་གསུངས་འདུག་བ། འོ་དེ་ཡི་ཕན་པོ་ཞེ་དྲག་ཡོད་རེད། ཡང་ལྟུང་བཤགས་ནང་ཡོད་པ་ནང་བཞིན་བྱས་ནས་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཇི་ལྟར་བསྔོ་བ་དང་། མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཇི་ལྟར་བསྔོ་བར་འགྱུར་བ་དང་། ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་བསྔོ་བར་མཛད་པ་དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་ན་དེ་ཡང་འགྲིག་གི་རེད། དཔེར་ན་སོ་སོ་རང་གིས་མང་པོ་ཅིག་མི་ཤེས་པ་ཡིན་ནའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ག་རེ་བསྔོ་བ་དེ་ང་ཡང་ད་ག་རང་ཡོང་བར་ཤོག་ཟེར་ན། སོ་སོ་ལ་ཕན་ཡོན་དེ་ནང་བཞིན་ཅིག་ཡོང་གི་རེད་བ། ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། སོ་སོས་བསྔོ་མ་ཤེས་པ་ཡིན་ནའི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་ཡི་རང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ནས་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས་ཟེར། འོ་དེ་འདྲ་འདོན་པ་ཡིན་ན། སོ་སོའི་བསྔོ་བ་བླ་ན་མེད་པ་ཞིག་ཆགས་ཚར། རང་གིས་མི་ཤེས་ནའི། བྱང་ཆུབ་སེམས་དཔའ་འཇམ་དཔལ་དང་ཀུན་ཏུ་བཟང་པོ་ལ་སོགས་པའི་བསྔོ་བ་ཇི་ལྟར་མཛད་པ་དང་། སངས་རྒྱས་ཐམས་ཅད་ཀྱིས་བསྔོ་བ་ཇི་ལྟར་མཛད་པ་དང་བདག་ཡང་ཡོང་བར་ཤོག་ཟེར་ན། ད་ག་འགྲིག་ཚར་བ། ཚང་མ་ཐམས་ཅད་དེ་འགྲིག་པ་རེད། མང་པོ་རྒྱབ་མི་ཤེས་པ་ཡིན་ནའི། བསྔོ་བ་བྱེད་པའི་དགོས་པ་དེ་ཡིན་ན་དགེ་རྩ་མི་ཟད་པ་ཟེར། དགེ་རྩ་ཟད་ཀྱི་མེད་པ་འདྲ་ཅིག་ལས། དེ་ནས་བྱས་པ་རེད་ཟེར། དཔེར་ན་ང་རང་ཚོ་ཆུ་ཕག་པ་གང་ཡོད་པ་ཡིན་ན་ཆུ་ཕག་པ་གང་པོ་དེ་ ཆུ་ཆེན་པོ་ཅིག་ན་ཡར་ཀླུང་གཙང་པོ་འདྲ་མོ་ཅིག་ལ་གློ་བཞག་པ་ཡིན་ན། ཁོ་གཙང་པོ་དེ་མ་སྐམ་གྱི་བར་དུ་ཆུ་དེ་སྐམ་གི་མ་རེད་པ། ཆུ་འབབ་པ་གང་པོ་དེ་སྐམ་སོང་ཟེར་བརླག་སོང་ཟེར་ཡོད་མ་རེད་པ། ཆུ་འབབ་པ་གང་པོ་དེ་བཞག་བཞག་པ་ཡིན་ན་ཉི་མ་གཅིག་བསྡད་ཀྱི་རེད། ཉི་མ་གཉིས་བསྡད་ཀྱི་རེད་ནས་སྐམ་འགྲོ་གི་རེད། ག་གེ་མེད་པ་ཆགས་འགྲོ་གི་རེད། རྒྱ་མཚོ་ཆེན་པོ་ནང་ལ་ཕར་སྒྲིལ་བཞག་པ་ཡིན་ན་རྒྱ་མཚོ་མ་ཟད་བར་དུ་ཆུ་འབབ་པ་གང་པོ་དེ་ཟད་ཀྱི་མ་རེད། ཁོ་རང་རྒྱ་མཚོ་དང་མ་འདྲེས་བྱས་རང་དགར་ཅིག་བཞག་བཞག་པ་ཡིན་ན་ཟད་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་ཚོ་དགེ་རྩ་དེ་ཆུ་འབབ་པ་གང་དང་གཅིག་པ་རེད། རྒྱལ་བ་སྲས་དང་བཅས་པ་དགེ་རྩ་དེ་ཡིན་ན་རྒྱ་མཚོ་ཆེན་པོ་དང་གཅིག་པ་རེད། དེ་ཉིད་ངས་སྒྲིལ་སྒྲིལ་བཏང་པ་ཡིན་ན། རྒྱལ་བ་སྲས་བཅས་ཀྱི་དགེ་རྩ་ཟེར་མཁན་དེ་དུས་ནམ་ཡང་རྫོགས་ཡ་ཡོད་མ་རེད་པ། རྫོགས་ཡ་མེད་པ་ཡིན་ཙང་རང་གི་དགེ་རྩ་དེ་རྫོགས་ཡ་མེད་པ་བྱས་ནས་ཁོ་རང་ཚོ་གིས་བདག་པོ་རྒྱབ། ཁོ་རང་ཚོ་བདག་པོ་རྒྱབ་བྱས་ནས་མ་འོངས་པ་ང་རང་ཚོ་རང་མགོ་ཐོན་ཚར་སོང་ན་སོ་སོས་བེད་སྤྱོད་གཏོང་ཡ། སེམས་ཅན་གྱི་དོན་བྱེད་ཡ། སོ་སོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ། ཚང་མ་ཐམས་ཅད་དེ་ཡོང་གི་རེད། ཧ་མ་ནི་གནས་སྐོར་བ་གཉིས་ཡོད་རེད་ཟེར། དེ་ང་རྟག་པར་ཅིག་བཤད་ཀྱི་ཡོད། གནས་སྐོར་བ་གཉིས་པོ་དེ། གནས་སྐོར་བ་གཉིས་པོ་དེ་ད་ལྟ་ལམ་རིམ་དེ་ཚོ་ན་ལམ་རིམ་ཁྲིད་ཡིག་དེ་ཚོ་ན་ཡོད་རེད། གནས་སྐོར་བ་གཉིས་པོ་དེ་ནི་གནས་སྐོར་འགྲོ་ནས་ང་རང་ཚོ་ཧ་མ་ཡིན་ན་ཁུར་ཁ་འཁྱེར། རྩམ་པ་དང་གདན་དང་ཉལ་ཆས་ཚང་མ་ཐམས་ཅད་ཁུར་ཁ་འཁྱེར་ཅིང་སྒལ་པ་འཁྱེར་ཅིང་འགྲོ་དགོས་ཡོང་བ་གནས་སྐོར་འགྲོ་གི་དེ་ཚོ། ད་ཁོ་གཉིས་ཟླ་བ་མང་པོ་དོན་ལ་འགྲོ་དགོས་ཡོད་ས་མི་རེ་རེ་རྩམ་པ་བཙོང་དགོས་གོང་ཡོད་པའི་འདྲ་འདུག་བ། མི་གཅིག་རྩམ་པ། ནས་ཀྱི་རྩམ་པ་དཀར་པོ་དེ་འདྲ་རྩམ་པ་རིལ་བུའི་གང་ཟིག་འཁྱེར་རྒྱུ་ཡོད་མ་རེད། མི་གཅིག་གིས་རིལ་བུའི་ཆ་ཁ་ཟིག་ཅིག་ཡོད་པ་བྱས་དེ་ཡང་སྤྲིས་མ་རྩམ་པ་ཡིན་མ་རེད། སྤྲིས་མ་རྩམ་པ་ཨ་མ་བསྡུ་བ་རེད་ཟེར་ཡོང་བ། དེ་འདྲ་ཅིག་གཉིས་ཡོད་པ་བྱས་ཨ་ནི་ཁོ་རང་ཚོ་གནས་སྐོར་འགྲོ་དུས་ཉི་མའི་སྐོར་ལ་ཚགས་པར་རྒྱག་དགོས་རེད་བ། ཚགས་པར་རྒྱག་དུས་ཡང་བཙོང་ཁ་གཉིས་པོ་དེ་ཁ་ཤས་ཡང་སྤར་ཅིག་ཟས། ཡང་དགོང་དག་མར་སླེབས་ཚེ་བཙོང་ཁ་གཉིས་པོ་དེ་ཁ་ཤས། དེ་འདྲ་བྱེད་དགོས་ཡིན་ཙང་རྩམ་པ་ཉུང་ཉུང་མ་གཏོགས་མེད་མཁན་དེ་རྩམ་པ་མང་པོ་ཡོད་མཁན་དེ་ལ་ང་རང་གཉིས་མི་གཉིས་མ་གཏོགས་མེད་པ་ལ་ལྟ་བ་ཞིག་བཙོང་ཁ་གཉིས་ཁ་ཤས་ན་དཀའ་ལས་ཁག་རུ་རེད། ང་གཉིས་བཙོང་ཁ་གཉིས་པོ་དེ་ཟླ་སྒྲིལ་གཏོང་དགོས་ཟེར། ཟླ་སྒྲིལ་བཏང་བྱས་ནས་ནི་ང་ཚོ་མཉམ་དུ་ཟ་བ་ཡིན་ན་བཙོང་ཁ་གཅིག་ལས་ཁ་ཤས་དགོས་མ་རེད། ང་གཉིས་ལས་ཀ་ཉུང་རུ་འགྲོ་གི་རེད་ཟེར་ལབ་ཡིན་པ་རེད། ལ་དེ་ཀོ་ལ་ནི་མེད། རྩམ་པ་མང་པོ་ཡོད་མཁན་དེ་དེ་རེད། ད་རེད། ལས་ཀ་ཉུང་བ་ཁྱོད་རང་བཤད་པ་དེ་རེད་དེ། ང་རྩམ་པ་མང་པོ་ཡོད་རེད། ཁྱོད་རང་མང་རྩམ་པ་ཏོག་ཙམ་ཅིག་ལས་ཡོད་མ་རེད། ཁྱོད་རང་དེ་འོང་ལ་རྫོགས་འགྲོ་གི་རེད། དེ་ལབ་ཡིན་པ་རེད། ཁྱོད་རང་དེ་དེའི་ནང་ནས་སྤྲིས་མ་རྩམ་པ་རེད་བ། ང་གི་དེ་ནི་ནས་རྩམ་པ་རེད། རྫོགས་འགྲོ་གི་རེད་ཟེར། དེ་གལ་ཆེ་མ་རེད། ང་རྩམ་པ་དེ་རྫོགས་རྫོགས་བར་དུ་ང་མཉམ་དུ་ཟ་ཟེར། ང་རྩམ་པ་དེ་རྫོགས་ཚར་སོང་ན་ཁྱོད་རང་གཅིག་པུ་ཟ། ང་ཟ་མི་ཡོང་ཟེར་ལབ་ཡིན་པ་རེད། གང་ཡིན་མཉམ་དུ་ཟླ་སྒྲིལ་བཏང་། མཉམ་དུ་ཟླ་སྒྲིལ་བཏང་ནས་དཀྲོག་དཀྲོག་གཏོང་བྱས་ནས་ཐོག་བསྡད་དེ་ཀོ་ལ། ཉི་མ་རྟག་པར་གྱི་བཙོང་ཁ་མཉམ་དུ་ཟ་དགོས་རེད་བ། གང་ཚོད་ཅིག་དེ་ནི་རྩམ་པ་ཆ་ཁ་ཟིག་ཅིག་ཟ་ཚར་དེ་ཁོ་མཉམ་དུ་ཟ་དེ་དགོས། མཉམ་དུ་ཟ་བྱས་བསྡད་དེ་དེ་ནི་རྩམ་པ་མང་པོ་ཡོད་དེ་ཁོ་ནས་མ་ཆག་བྱས་ནས། ཨོ་ད་ལྟ་ཁྱོད་རང་རྩམ་པ་རྫོགས་ཚོད་ཡིན་ད་ཟེར། རྩམ་པ་རྫོགས་ཚོད་ཡིན་ད་ཟ་རྒྱུ་ཡོད་ཤོག་ལ་དགའ་གི་རེད་ཟེར་ལབ་ཡིན། ཨ་ནི་དེ་རེད་ཟེར། ང་རྩམ་པ་རྫོགས་སོང་ན་ད་ང་གཡུག་ཞོག་གི་ད་རེས་ནས་བཟུང་ཟ་མི་ཡོང་ཟེར། ངས་རྫོགས་དང་མི་རྫོགས་རྩམ་པ་དེ་མར་བཏོན་བྱས་ནས་ཅིག་ལྟ་ཟེར་ལབ་ཡིན། རྩམ་པ་དེ་མར་བཏོན་བྱས་ནས་ཅིག་ལྟ་དེ་ཀོ་ལ་སྤྲིས་མ་རྩམ་པ་དེ་ནག་རིལ་རིལ་བྱས་ནས་ཀ་པ་ཀ་ས་ནག་པོ་ཅིག་ཆགས་བསྡད་ཡོད་རེད་བ། དེ་ང་རྩམ་པ་རེད་འདུག་ཟེར། དེ་ང་རྩམ་པ་རེད་འདུག་ཟེར་གང་ག་གཟུགས་པོ་བཙུགས་བྱས། ད་ཁོ་གཉིས་རྫོགས་རྫོགས་བར་དུ་བས་དེ་ཀ་མཉམ་དུ་ཟ་དགོས་བྱུང་། དེ་འདྲ་བྱས་བྱས་ནས་མང་པོ་དེ་མཉམ། མང་པོ་དང་ཉུང་ཉུང་གཉིས་པོ་དེ་མཉམ་དུ་དཀྲུག་དཀྲུག་བཏང་བ་ཡིན་ན་ཨ་ནི་མང་པོ་དེ་མ་རྫོགས་ཀྱི་བར་དུ་ཉུང་ཉུང་དེ་རྫོགས་ཀྱི་མ་རེད་པ། ང་རང་ཚོ་དགེ་རྩ་དེ་དེ་འདྲ་ཡར་བསྔོ་དགོས་རེད། ཡར་བསྔོ་བ་ཡིན་ན་ཕན་ཡོན་ཆེན་པོ་ཡོད་རེད། རྗེས་མ་མ་འོངས་པ་ན་རང་ལ་ཟད་ཡ་མེད་པ་འདྲ་མོ་ཞིག་ལོངས་སྤྱོད་རྒྱུ་ཡོད་རེད། ད་ལྟ་རང་གི་དགེ་རྩ་མ་བསྔོ་བ་ཞིག་བཞག་བཞག་མིན་ན་ད་རེས་དགེ་རྩ་ཆེན་པོ་ཞེ་པོ་ཞིག་བསགས་པ་ཡིན་ནའི་སང་ཉིན་རེད་དེ་ང་ཚོ་སྟོང་པ་སྟོང་རྐྱང་ཆགས་ཚར་གི་རེད། དགེ་རྩ་སྦྱོང་བྱེད་དེ་ལ་ནི་ཁོང་ཁྲོ་རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་དགེ་བཤེས། དེ་ནི་ག་རེ་ཟ། དགེ་བ་བྱེད་ལ་སོགས་ཟེར། ཁོང་ཁྲོ་གཅིག་གིས་འཇོམས་པ་ཡིན་ཟེར། དེ་གསུངས་ཡོད་རེད་བ། ད་ནང་བཞིན་བྱས་ནས་དབུ་མ་འཇུག་པ་ལས་བྱས་ཏེ་ནས་བསྐལ་པ་བརྒྱ་ཡིས་བསགས་པའི་དགེ་རྩ་དང་སྐད་ཅིག་ཐམས་ཅད་སྐད་ཅིག་གཅིག་གིས་ནི་འཇོམས་འགྲོ་གི་རེད་ཟེར་དུ་གསུངས་པ་རེད། ཨོ་དེ་སོ་ཡིན་ཙང་ནི་དགེ་རྩ་ཡར་བསྔོ་ཡས་དེ་ཡིན་ན་ཕན་ཡོན་ཆེན་པོ་ཡོད་ཟེར་ཙང་བཀའ་གདམས་བློ་སྦྱོང་ལས་ཀྱང་ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར། ཐོག་མ་དེ་ཡིན་ན་ཀུན་སློང་བཅོས་པ། ཐ་མ་དེ་ཡིན་ན་བསྔོ་བ་ཟེར། ཨོ་དེ་སོ་བྱས་དེ་བྱས་པ་རེད། དེ་ནས་སྨྲས་པ་གསོལ་བར་བྱས་ནས་མཎྜལ་རྒྱས་པ་ཞིག་ཕུལ་ཟེར། དེ་སྐབས་དུས་དེ་ནི་མཎྜལ་རྒྱས་པ་དེ་ཕུལ། མཎྜལ་ཕུལ་ཡས་དེ་ཡ་ཡི་གོང་དུ་བཤད་པ་དེ་དང་གཅིག་པ་རེད་བ། མཎྜལ་ནི་ཕུལ་ཚུལ་དེ། དོན་ཆེན་པོ་གསུམ་གྱིས་གསོལ་བ་འདེབས་ཏེ། ལམ་ཐུན་མོང་བ་དང་ཐུན་མོང་མ་ཡིན་པ་རིམ་གཉིས་ཀྱི་ལམ་རྣམས་མྱུར་དུ་རྒྱུད་ལ་སྐྱེ་བ་དང་། དེ་དག་གི་མི་མཐུན་ཕྱོགས་བཤེས་གཉེན་ལ་མ་གུས་པ་སོགས་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་འགག་པ་དང་། ལམ་དེ་དག་རྒྱུད་ལ་སྐྱེ་བའི་གེགས་ཕྱི་ནང་གི་བར་ཆད་རྣམས་ཞི་ཞིང་། མཐུན་རྐྱེན་རྣམས་ཚང་སྟེ་ལམ་ཡོངས་རྫོགས་མྱུར་དུ་རྒྱུད་ལ་སྐྱེ་བའི། མྱུར་དུ་རྒྱུད་ལ་སྐྱེ་བའི་གསོལ་འདེབས་ཤུགས་དྲག་ཏུ་བྱའོ་ཟེར། ད་དོན་ཆེན་པོ་གསུམ་ཟེར་དེ་དེ་རེད། ང་རང་ཚོ་དཔེར་ན་བཀག་དགོས་ཡ་དེ་ག་རེ་རེད་ཟེར་ན་བཤེས་གཉེན་ལ་མ་གུས་པ་དེ་བཀག་དགོས་རེད་བ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་ཡོད་པ་དེ་གང་ག་སྤང་བྱ་རེད་བ། སྣང་མཆེད་ཐོབ་གསུམ་ཡི་གཉིས་སྣང་ཕྲ་མོ་ཡན་ཆད་དེ་ལ་གང་ག་ང་རང་ཚོ་སྤང་དགོས་ཀྱང་རྒྱུ་རེད། ད་ལྟ་སྤང་མ་ཐུབ་ན་མ་འོངས་པ་ན་ངེས་པར་དུ་སྤང་ཐུབ་དགོས་རེད་པ། དེ་ཡིན་ཙང་ད་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་ཡན་པ་ཅིག་ཕྱིན་ཅི་ལོག་གི་བློ་ཚང་མ་ཐམས་ཅད་འགག་པར་བྱིན་གྱིས་བརླབ་ཏུ་གསོལ་ཟེར་དོན་ཆེན་པོ་གཅིག་དེ་ཡིན་པ་རེད། ད་བཤེས་གཉེན་ལ་གུས་པ་ཟེར་དེ་ནི་སྒོམ་ཡས་ཀྱི་ཉམས་སུ་བླང་ཡས་དེ་རེད་བ། བཤེས་གཉེན་ལ་དད་གུས་ཆེན་པོ་བྱེད་ཡས། དེ་ནས་བཟུང་སྟེ་ཟུང་འཇུག་གི་གོ་འཕང་གི་བར་དུ་ཚང་མ་ཐམས་ཅད་རང་གི་རྒྱུད་ལ་སྐྱེ་བར་ཤོག་ཟེར། དེ་དོན་ཆེན་པོ་གཅིག་བྱས། དེ་ལྟ་བུ་དེ་ནི་དོན་ཆེན་པོ་རྒྱུད་ལ་སྐྱེ་བར་བྱེད་པ་ལ་འགལ་རྐྱེན་གྱི་བར་ཆད། ཕྱི་ནང་གི་བར་ཆད་ཚང་མ་ཐམས་ཅད་ནི་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། ཕྱི་ཡི་བར་ཆད། ནང་གི་བར་ཆད། གསང་བའི་བར་ཆད་ཟེར། དེ་འདྲ་ཚང་མ་ཐམས་ཅད་ཉེ་བར་ཞི་བར་བྱིན། དེ་ནས་སྐྲ་དྲའོ་ཟེར། ཡན་ལག་བདུན་པོ་དེ་ནི་ཐེག་པ་ཆེན་པོའི་ཉམས་ལེན་གྱི་སྡོམ་ཆེན་པོ་བཞི་སྟེ། དེ་དག་ཀྱང་བསྡུ་ན་བསགས་སྦྱང་སྤེལ་གསུམ་དུ་འདུ་བ་དང་། དེ་ཡང་བསྡུ་ན་བསགས་སྦྱང་གཉིས་སུ་འདུ་བ་དང་། ཡན་ལག་བདུན་པོ་དེ་དག་རེ་རེས་ལམ་རྒྱུད་ལ་སྐྱེ་བའི་གེགས་སྒྲིབ་པ་གང་དང་གང་སྦྱོང་བ་དང་། ལམ་གོང་མའི་ཡོན་ཏན་གང་དང་གང་སྒྲུབ་པའི་རྒྱུ་བྱེད་པ་དང་། གནས་སྐབས་དང་མཐར་ཐུག་གི་ཕན་ཡོན་གང་དང་གང་སྒྲུབ་པའི་ཚུལ་ལ་སོགས་པ་གལ་ཆེ་ཞིང་དགོས་པ་ཆེ་བའི་མང་དུ་ཡོད་ཀྱང་དེར་མཐའ་དག་བྲི་མ་ནུས་པས། ལམ་ཁྲིད་རྒྱས་པར་བྱེད་པའི་སྐབས་སུ་བཤད་སྲོལ་ཡོད་པ་ལྟར་དེ་ལས་ཤེས་པར་བྱ་ཞེས་ཟེར། གཙོ་བོ་གཙོ་བོ་བྱང་ཆུབ་ལམ་གྱི་རིམ་པ་སྦྱོར་བའི་ཆོས་དྲུག་ཡན་ལག་བདུན་པ་ཡོད་རེད་བ། འོ་དེ་སྐབས་སུ་གསལ་པོ་བྱས་ནས་གོ་དགོས་རེད་ཟེར། ཐུན་མོང་མིན་པ་སྔར་དང་འདྲ་བའི་གནད་ཁྱད་པར་ཅན་ཡང་མང་དུ་ཡོད་དོ། གསུམ་པ་གུས་པ་ཆེན་པོ་ཡི་སྒོ་ནས་གསོལ་བ་འདེབས་པ་ཟེར། ད་ས་བཅད་གསུམ་པ་དེ་སླེབས་པ་རེད། ཁ་སང་དངོས་གཞི་དེ་ལ་ནི་བླ་མ་ལྷ་ཚོགས་ཚོགས་ཀྱི་ཞིང་དུ་ནི་གསོལ་འདེབས་པ་བྱས། དེ་ལ་མཆོད་པ་ཕུལ་བ་བྱས། ནི་གུས་པ་ཆེན་པོའི་སྒོ་ནས་གསོལ་བ་འདེབས་པ་ཟེར་འདུག་བ། འོ་དེ་གསོལ་བ་འདེབས་པ་དེ་སླེབས་པ་ད། ཕན་ཡོན་དང་ཉེས་དམིགས་བསམ་པའི་སྒོ་ནས་དད་གུས་ཆེན་པོས་གསལ་བཏབ་པ་སྟེ། མཚན་སྔགས་ཀྱི་སྒོ་ནས་ཐུགས་རྒྱུད་བསྐུལ་བ། གསོལ་འདེབས་བྱ་ཚུལ། ཡོན་ཏན་དང་དཀའ་སྤྱད་རྗེས་སུ་དྲན་པའི་སྒོ་ནས་གསོལ་འདེབས་བྱ་ཚུལ། ཕྱི་ནང་གསང་བའི་དེ་ཁོ་ན་ཉིད་ཀྱི་སྒོ་ནས་གསོལ་བ་འདེབས་ཚུལ། ཕུན་ཚོགས་གསོལ་འདེབས་ཀྱི་སྒོ་ནས་ཏིང་ངེ་འཛིན་གྱི་དབང་བཞི་ལེན་ཚུལ་ལོ། དང་པོ་ནི་བླ་མ་མཆོད་པའི་གཞུང་ཉིད་ལས། དེ་ནས་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས། སློབ་དཔོན་གྱི་ནི་ཡོན་ཏན་བཟང་། སྐྱོན་ནི་ནམ་ཡང་བཟང་མི་བྱ། ཡོན་ཏན་བཟང་ན་དངོས་གྲུབ་ཐོབ། སྐྱོན་ནི་བཟང་ན་དངོས་མི་ཐོབ། ཞེས་གསུངས་པ་ལྟར། བླ་མའི་སྐྱོན་མཐོང་གི་བློ་ཡིད་མ་ཤོང་བར་བྱའོ་སྙམ་དུ་དྲན་ཤེས་ཡང་ཡང་བསྟེན་ཅིང་། བླ་མ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་རྣམས་མདོ་རྒྱུད་དུ་མའི་གསུང་སྒྲོས་བཞིན་ལེགས་པར་བསམས་ནས། ཁྱད་པར་དུ་ཡང་རྩ་བའི་བླ་མ་དེ་ཉིད་མཚན་ཐོས་པ་ཙམ་གྱིས་ངན་འགྲོའི་འཇིགས་པ་ཐམས་ཅད་ལས་འཁྲུག་ཅིང་། དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་སེལ་བ། གསོལ་བ་བཏབ་ན་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བར་བྱེད་པའི་སྐྱབས་གནས་བསླུ་བ་མེད་པ། དཀོན་མཆོག་གསུམ་པོ་འདུས་པའི་བདག་ཉིད་དུ་བསམས་ལ། རེ་ས་གཞན་ན་མེད་པའི་བློ་གཏད་བཅས་ཏེ། གདུང་ཤུགས་དྲག་པོ་ཡིས་སྨྲེ་ཚིག་མ་གསུམ་གྱིས་གསོལ་བ་གང་མང་ཐུབ་ཅེས་གསུངས་སོ། དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན་ནི་ཟེར། འོ་དེ་ཞེས་ནི་བླ་མ་མཆོད་པ་རྩ་གཞུང་ནས་གསུངས་པ་རེད་བ། རྩ་གཞུང་དེ་ལ་ཅིག་ཀློག་དགོས་ཀྱི་པ་འདྲ། རྩ་གཞུང་ཁོ་རང་རང་ནང་ལ་དེ་གསུངས་ཡོད་རེད་བ། གསོལ་བ་འདེབས་ཁ་ཚུལ་དེ་ནི། བླ་མ་ལ་ནི་ཡོན་ཏན་བཟང་། སྐྱོན་ནི་ནམ་ཡང་བཟང་མི་བྱ་ཟེར། ཡོན་ཏན་བཟང་ན་དངོས་གྲུབ་ཐོབ། སྐྱོན་ནི་བཟང་ན་དངོས་མི་འགྲུབ་ཟེར། བླ་མ་ལ་ཡོན་ཏན་ཇི་ཙམ་རྒྱ་ཆེ་བ་ཙམ་གྱིས་བལྟ་བ་ཙམ་གྱིས་རང་ལ་དེ་ཙམ་གྱིས་ཡོན་ཏན་ཆེ་རུ་ཆེ་རུ་འགྲོ་གི་རེད་ཟེར། བླ་མ་ལ་སྐྱོན་ཇི་ཙམ་བལྟ་བ་ཙམ་གྱིས་རང་ལ་དངོས་གྲུབ་གང་ཡང་འབྱུང་གི་མ་རེད་ཟེར། དེ་ང་རང་ཚོ་དཔེར་ན་དགེ་བཤེས་པོ་ཏོ་བ་གིས་བླ་མ་བྱིན་རླབས་ཆེ་དང་ཆུང་བ་དངོས་ལ་མ་ཡིན་རང་ལ་རག་ལས། དྲིན་གཟོ་མེད་ཅིང་དད་པ་མེད་ན། འཇམ་དཔལ་སྤྱན་རས་གཟིགས་དངོས་མཇལ་ཡང་། དེ་ཡི་དོན་དུ་ཅི་ཡང་མི་འགྱུར་ཟེར། དགེ་བཤེས་པོ་ཏོ་བ་གིས་དེ་གསུངས་པ་རེད་བ། ཟེར་བླ་མ་བྱིན་རླབས་ཟེར་ཡིན་ཏེ་རང་ལ་འཇུག་པ་དེ་ཆེ་ཆུང་ག་འདྲ་ཞིག་འཇུག་པ་ཡིན་ནའི་བླ་མ་ལ་རག་ལས་མ་རེད་ཟེར། རང་ལ་རག་ལས་པ་རེད་ཟེར། བླ་མ་རང་གིས་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པ་ཡིན་ན་སངས་རྒྱས་དངོས་ཀྱི་བྱིན་རླབས་ཡོང་གི་རེད། བླ་མ་ཐ་མལ་པའི་འདུ་ཤེས་བཞག་པ་ཡིན་ན་རང་ལ་གང་ཡང་ནི་བྱིན་རླབས་ཡོང་གི་མ་རེད། དཔེར་ན་ང་རང་ཚོ་ལི་ཡུལ་གྱི་དགེ་ཚུལ་གཉིས་པོ་དེ་འཕགས་པ་སྤྱན་རས་གཟིགས་དངོས་སུ་ཞལ་མཇལ་བ་རེད་དེ། ཨ་ནི་ལོག་ལྟ་སྐྱེས་བྱས་ནས། འཕགས་པ་སྤྱན་རས་གཟིགས་ལ་ལོག་ལྟ་སྐྱེས་བྱས་ནས། ཨ་ནི་དངོས་གྲུབ་གང་ཡང་གནང་ཡའི་ཐབས་ཤེས་ཁྱོན་ནས་མེད་བྱས། ཨ་ནི་སྤྱན་རས་གཟིགས་ཀྱིས་ཐ་མ་ཐ་མ་གསེར་དུམ་བུ་གཅིག་གནང་བ་མ་གཏོགས་གཞན་མ་ག་གེ་བྱས་མ་བྱུང་བ་རེད། གཞན་མཆོག་དང་ཐུན་མོང་གི་དངོས་གྲུབ་ག་རེ་ཞུ་གི་ཡིན་ནའི་རང་གིས་དད་པ་སྐྱེས་པ་ཡིན་ན་ཡོང་གི་ཡོད་རེད། ཁོ་ཚོ་དད་པ་སྐྱེས་མ་ཐུབ་བྱས། ལོག་ལྟ་སྐྱེས་བྱས་ནས། ལོག་ལྟ་སྐྱེས་པ་ཡིན་ཙང་ནི་གང་ཡང་མ་བྱུང་བ་རེད། སོ་སོ་གི་དད་པ་ཡོད་པ་ཡིན་ན་ཁྱི་གིས་ཟོས་ལས་དགྲ་བཅོམ་པའི་གི་ནི་རིང་བསྲེལ་འཁྲུངས་ཀྱི་ཡོད་ཟེར། ང་ཚོ་དུས་རྒྱུན་དུ་གཏམ་རྒྱུད་ལས་དེ་འདྲ་ཡོད་རེད་བ། དེ་ཡིན་ཙང་བླ་མའི་བྱིན་རླབས་ཆེ་དང་ཆུང་བ་དེ་བླ་མ་ལ་རག་ལས་མ་བྱས་རང་ཉིད་ལ་རག་ལས་པ་རེད། རང་ཉིད་ཀྱི་བྱིན་རླབས་ག་ཚོད་ནུས་པ་དེ་ཙམ་གྱིས་བཏབ་པ་ཙམ་གྱིས་དེ་ཙམ་གྱིས་བྱིན་རླབས་ཡོང་གི་རེད། དེ་ནས་དད་པ་མེད་པ་ཡིན་ན་འཇམ་དཔལ་སྤྱན་རས་གཟིགས་དངོས་དངོས་སུ་ཞལ་གཟིགས་པ་ཡིན་ནའི་དེ་ཡི་དོན་དུ་ཅི་ཡང་མི་འགྱུར་ཟེར། གང་ཡང་ཡོང་གི་མ་རེད་ཟེར། འོ་ཐུག་གསུངས་པ་རེད་བ། དེ་ཡིན་ཙང་ང་ཚོ་བླ་མ་ལ་ཡོན་ཏན་དྲན་པའི་སྒོ་ནས་ནི་གསོལ་བ་འདེབས་པ་ཟེར་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། དེ་ཙང་བླ་མ་མཆོད་པ་རྩ་གཞུང་དེའི་ཁ་ཚུར་ཀློག་ཚུལ་དེ་དེ་རེད། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཡི་རང་ཅི་བྱེད་པ། ཐུགས་རྗེ་ཆེ་ནི་སྤྱན་སྔར་འགྱོད་སེམས་བཤགས་ཤིང་ལས་ཀྱི་མི་དགེ་ནོངས་པ་རྣམས། ཆོས་རྣམས་རང་བཞིན་མཚན་མ་དམ་བཅའ་ཡི། སྨོན་ལམ་ཅི་བཞིན་བགྱིས་པ་ཐམས་ཅད། བདེན་འགའ་ཅི་ཡང་འཆར་བའི་སྣང་གང་། བདག་ཅག་བསམ་པ་ཐག་པས་ཡི་རང་ངོ་། ཕན་འཇོམས་མཁྱེན་བརྩེ་ཆུ་འཛིན་སྦོམ་སྤྲུལ་ཏེ། མཐའ་ཡས་འགྲོ་འདིར་ཕན་བདེའི་ཀུནྡ་གསལ། ཅི་དང་ཡང་དུ་གནས་དང་འཕོ་བའི་ཕྱིར། ཟབ་རྒྱས་ཤེས་བྱའི་ཆར་པ་དབང་དུ་གསོལ། རྡོ་རྗེ་གོ་ལ་སྐྱེ་འཆི་མེད་ལྔ་ཡི། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག་བདག་ཅག་མོས་པ་ཇི་བཞིན་གསལ་འདེབས་པ། མྱ་ངན་མི་འདའ་རྟག་པར་བཞུགས་སུ་གསོལ། དེ་ལྟར་སྤྲུལ་པའི་རྣམ་དཀར་དགེ་བའི་ཚོགས། བཀའ་དྲིན་བསམ་ལྡན་རྗེ་བཙུན་བླ་མ་ཡི། ཚེ་རབས་ཀུན་ཏུ་འབྲལ་མེད་རྗེས་འཛིན་ཅིང་། ཟུང་འཇུག་རྡོ་རྗེ་འཆང་དབང་ཐོབ་ཅིང་འོང་། ཞེས་ཡན་ལག་བདུན་པ། ཡན་ལག་བདུན་པ་འབུལ་ཞིང་། ཡན་ལག་བདུན་པ་འབུལ་ཞིང་། ལུང་བྱུང་ཚེ་བཤགས་པའི་ཚོགས་སུ་ཟེར། སྡོམ་པ་གསུམ་སོ་སོ་ཡི་བཤགས་པ་དང་། བླ་མ་རྡོར་འཛིན་མ་དང་། བྱང་ཆུབ་ལྟུང་བཤགས་སོགས་བྱའོ་ཟེར། དེ་ནས་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ལས་ཟེར། དབང་བསྐུར་བའི་རྒྱུད་ལས། སློབ་དཔོན་ལ་ནི་ཡོན་ཏན་བཟང་། སྐྱོན་ནི་ནམ་ཡང་བཟང་མི་བྱ། ཡོན་ཏན་བཟང་ན་དངོས་གྲུབ་ཐོབ། སྐྱོན་རྣམས་བཟང་ན་དངོས་མི་འགྲུབ། ཞེས་གསུངས་པ་ལྟར། ཐོག་མར་སྐྱོན་སྟོན་གྱིས་བློ་ཡིད་མ་ཤོང་བར་བྱའོ་སྙམ་དུ་དྲན་ཤེས་ཡང་ཡང་བསྟེན་ནས། བླ་མ་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས་རྣམས་མདོ་རྒྱུད་དམ་པའི་གསུང་སྒྲོས་བཞིན་ལེགས་པར་གསུངས་ལ། ཁྱད་པར་རྩ་བའི་བླ་མ་དེ་ཉིད་མཚན་ཐོས་པ་ཙམ་གྱིས་ངན་འགྲོ་ཡི་འཇིགས་པ་ལས་འཁྲུག་ཅིང་། དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་སེལ་བ། གསོལ་བ་བཏབ་ན་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བར་མཛད་པའི་སྐྱབས་གནས་བསླུ་བ་མེད་པ་དཀོན་མཆོག་གསུམ་པོ་འདུས་པའི་བདག་ཉིད་དུ་གསུངས་ལ། དེ་ནས་རེ་ས་གཞན་ན་མེད་པའི་བློ་གཏད་བཅོལ་ཏེ། གདུང་ཤུགས་དྲག་པོ་ཡིས་སྨྲེ་ཚིག་མ་གསུམ་གྱིས་གསོལ་བ་བཏབ། མཐར་ཡང་དེ་ལྟར་གསོལ་བ་འདེབས་པར་བྱའོ་ཟེར། འོ་དེ་བྱས་ནས་ད་རྩ་གཞུང་དེ་དེ་བྱས། ད་སྨྲེ་ཚིག་མ་གསུམ་གྱིས་གསོལ་བ་བཏབ་ཟེར་དེ་ད་སྨྲེ་ཚིག་མ་འགྲངས་ཀྱིས་གསོལ་བ་བཏབ་ཡས་དེ་ཡིན་པ་རེད། འོ་དེ་བྱས་དེ་བྱས་ད། མ་ག་རེ་ཟེར་དགོས་ཡིན་ན་འགྲེལ་པ་དེ། འགྲེལ་པ་དེ་ལོ་དེ་ལ་བཤེས་གཉེན་བསྟེན་པའི་ཕན་ཡོན་ནི་ཟེར། ད་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་དེ་ཡང་ནས་ཡང་དུ་གསུངས་འདུག་བ། བཤེས་གཉེན་བསྟེན་པའི་ཕན་ཡོན་དེ་སྤྱིར་བཏང་ནས་བརྒྱད་ཡོད་རེད། ང་རང་ཚོ་ལམ་རིམ་ནང་བཤད་པ། ལམ་རིམ་ས་བཅད་ནས་བཤད་པ་ནང་ཡོད་ཅིང་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། བརྒྱད་པོ་དེ་ཡིན་ན་ཡག་པོ་བཟོ་བཟོ་ཏན་ཏན་བྱས་ནས་ཉན་དགོས་ཀྱི་རེད། འོ་དེ་ཡག་པོ་ཅིག་ཉན་པ་ཡིན་ན་ཨ་ནི་བཤེས་གཉེན་བསྟེན་དགོས་པ་དེ་ཤེས་ཀྱི་རེད་བ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ། བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་པོ་དེ་དང་པོ་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་དེ་གཅིག་བྱས། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཡག་པོ་ཅིག་ཉན་ཤོག་ཨ་ཅང་ཟེར། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར་ཡིན་དེ་སངས་རྒྱས་ཀྱི་གོ་འཕང་མགྱོགས་རུ་འགྲོ་གི་རེད། བཤེས་གཉེན་བསྟེན་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་མགྱོགས་རུ་འགྲོ་གི་རེད་བ། ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཟེར་ཡིན་དེ་ཚོགས་བསགས་སྒྲིབ་པ་སྦྱངས། ཨ་ནི་མི་ཤེས་པའི་མུན་པ་ཚང་མ་ཐམས་ཅད་སེལ། སྒྲིབ་པ་སྤངས་བྱས་ནས་ནི་སངས་རྒྱས་དགོས་རེད་བ། སྒྲིབ་པ་ཟེར་མཁན་དེ་སྡུག་ཤོས་སྡུག་ཤོས་དེ་ང་རང་ཚོ་མི་ཤེས་པའི་མུན་པ་ཟེར་མཁན་དེ་རེད་བ། མི་ཤེས་པའི་མུན་པ་ཟེར་མཁན་དེ། ཐམས་ཅད་ཀ་ཡོངས་རྫོགས་གོང་ཀ་ཉི་མ་གཅིག་ལ་སྤོང་ཡ་ཡོད་མ་རེད། རིམ་པས་རིམ་པས་བཞིན་དུ་སྤང་དགོས། རིམ་པས་རིམ་པས་བཞིན་དུ་སྤོང་ཡ་དེ་ཡིན་ན་ཤེས་རབ་རེ་རེ་བྱས་དུས་སྐབས་ལ་མི་ཤེས་པའི་མུན་པ་རེ་རེ་རེ་སྤང་འགྲོ་རེད། ཤེས་རབ་རེ་རེ་བྱས་ཏེ། ད་བླ་མ་བསྟེན་པ་ཡིན་ན་བླ་མ་ཡིས་ཆོས་བསྟན་པ་ལ་བརྟེན་ནས་ཤེས་རབ། ཆོས་རེ་རེ་བསྟན་ཏེ་ཤེས་རབ་རེ་སྐྱེ་གི་རེད་བ། སྔར་མི་ཤེས་པ་ཅིག་ཤེས་ཀྱི་རེད་བ། ཤེས་པ་ལ་བརྟེན་ནས་དེ་ལྟ་བུ་མི་ཤེས་པའི་མུན་པ་དེ་སེལ་བ་རེད་བ། དེ་འདྲ་སེལ་སེལ་སེལ་བྱས་ནས་མཐའ་བཞི་ཤེས་བྱ་ཐམས་ཅད་ལ་མུན་པའི་མུན་པ་ཡོངས་སུ་རྫོགས་པ་སྤངས་ཚར་སོང་ན་ཨ་ནི་སངས་རྒྱས་ཟེར་ལབ་རེད་བ། ཤེས་བྱ་ཐམས་ཅད་ལ་མུན་པའི་མུན་པ་ཡོངས་སུ་རྫོགས་པ་རྫོགས་སོང་ན་ཨ་ནི་སངས་རྒྱས་ཟེར་ལབ་རེད་བ། དེ་ལྟར་རེ་རེ་རེ་ནས་ཏོག་ཙམ་བྱེད་དགོས་རེད་བ། སྔར་མི་ཤེས་པ་ཅིག་ཤེས་པ་དེ་ཨ་ནི་མུན་པ་ཅིག་སེལ་བ་རེད། ཤེས་རབ་ཅིག་སྐྱེས་པ་རེད། དེ་ཙམ་གྱིས་སངས་རྒྱས་ཀྱི་གོ་འཕང་ལ་གོམ་པ་ཅིག་སྤོ་རེད་བ། ཨ་ནི་བླ་མའི་སྡོམ་པ་གཉིས་བསྟེན་སོང་ན་གཉིས། གསུམ་བསྟེན་སོང་ན་གསུམ། 100 བསྟེན་སོང་ན་མུན་པ་100 སེལ་གྱི་རེད། 1000 བསྟེན་སོང་ན་1000 སེལ་གྱི་རེད། 10000 བསྟེན་སོང་ན་ཨ་ནི་མུན་པ་10000 སེལ་གྱི་རེད། འོ་དེ་ཚོ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སྒྲུབ་དགོས་ཡིན་ཙང་བཤེས་གཉེན་མ་བསྟེན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་འགྲོ་ཡ་ཁྱོན་ནས་ཡོད་མ་རེད། དེ་ཡིན་ཙང་བཤེས་གཉེན་བསྟེན་པ་དེ་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཟེར་ཏེ་བླ་མ་སྡོམ་པ་བསྟེན་པ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། བླ་མ་མཆོད་པས་བསྙེན་བཀུར་བ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་ཟེར། མཆོད་པས་བསྙེན་བཀུར་བ་ཟེར་དེ་ག་ཟེར་དེ་བཤད་སོང་བ། དེ་ཡི་དོན་འདི་འགའ་ཞིག་ལ། ང་ནི་དེ་ཡི་ལུས་གནས་ཏེ། སྒྲུབ་པོ་མཆོད་པ་ལེགས་པར་བཞེས་ཟེར་ནས་གསང་འདུས་འཇམ་དཔལ་རྡོ་རྗེ་ཁོ་རང་རང་གིས་གསུངས་པ་རེད་བ། དེ་ཡིན་ཙང་ནི། བླ་མ་ལ་ཕུལ་བས་དེ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བས་ཟིལ་གྱིས་གནོན་ཐུབ་ཀྱི་རེད། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་མཆོད་པ་ཕུལ་བས་དེ་ཕན་ཡོན་ཕན་ཡོན་མ་གཏོགས་ཞེས་པའི་ཕན་ཡོན་མེད། བླ་མ་ལ་ཕུལ་བས་དེ་ཞེས་པའི་ཕན་ཡོན་གཉིས་ཀ་ཡོད། བླ་མ་ནི་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གོང་ཁ་ཚོང་ཁང་ལྟ་བུ་ཡིན། ཚོགས་ཚོགས་ས་ཀྱི་ཚོང་ཁང་ལྟ་བུ་ཡིན། དེ་འདྲ་ཡིན་ཙང་ནི་རྒྱུད་ལས་ཀྱང་། དུས་གསུམ་གྱི་སངས་རྒྱས་ཐམས་ཅད་མཆོད་པ་ལས་བླ་མའི་བ་སྤུའི་བུ་ག་གཅིག་མཆོད་པ་དེ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ལ་མཆོད་པ་ལས་ཡང་ཟིལ་གྱིས་གནོན་ཐུབ་ཀྱི་རེད། ད་མཆོད་པ་ཕུལ་ནས་ག་རེ་བྱེད་ཀྱི་རེད་ཟེར་ན་ཚོགས་བསགས་པ་རེད་བ། ཚོགས་ག་ཚོད་ཉུང་དུ་རྫོགས་པ་དང་ཚོགས་ག་ཚོད་རྒྱ་ཆེན་པོ་རྫོགས་པ་སོགས་སངས་རྒྱས་ཀྱི་གོ་འཕང་ལ་ཉེར་འགྲོ་རེད་བ། ས་བླ་མ་དེ་ནི་སངས་རྒྱས་ཀྱི་གོ་འཕང་ལ་ཉེ་ཟེར་ཚུལ་རྒྱུ་མཚན་དེ་ཉིད་གཉིས་རེད། བླ་མ་སྡོམ་པ་བསྟེན་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་གི་རེད། བླ་མ་ལ་ནི་ཚོགས་བསགས་ནས་སངས་རྒྱས་ཀྱི་གོ་འཕང་ལ་ཉེ་གི་རེད། དེའི་ས་བཅད་དང་པོ་དེ་བྱས། ས་བཅད་གཉིས་པ་དེ་ཡིན་ན་རྒྱལ་བ་རྣམས་དགྱེས་པར་བགྱི་བ་ཟེར། རྒྱལ་བ་རྣམས་ཐུགས་དགྱེས་ཀྱི་རེད། རྒྱལ་བ་རྣམས་ཀྱི་ཐུགས་དགྱེས་ཡས་དེ་ག་རེ་རེད་ཟེར་ན། སངས་རྒྱས་ཐམས་ཅད་གང་ག་ང་རང་ཚོ་སེམས་ཅན་གཅིག་ག་དེ་བས་དགེ་རྩ་བསགས་ཀྱི་ཡོད་ན། སེམས་ཅན་གཅིག་ག་དེ་བས་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་ཀྱི་རེད་བསམ་སོང་། དེ་མ་གཏོགས་སངས་རྒྱས་ཐམས་ཅད་ལ་གཞན་མ་ལས་ཀ་ག་གེ་ཡོད་མ་རེད་བ། སེམས་ཅན་གཅིག་བྱས་དེ་མ་གཏོགས་ཡོད་མ་རེད་བ། ད། བསོད་ནམས་རྣམ་སྨིན་ལྡན་དེས་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ། སྡུག་ཀྱང་གནས་ནས་བྱང་ཆུབ་མྱུར་དུ་རེག་པར་འགྱུར། མྱ་ངན་ལས་འདས་ཞི་བས་བསིལ་བའི་དངོས་པོ་ཐོབ་ཟེར། བཅོམ་ལྡན་འདས་ཀྱིས་གསུངས་པ་རེད་བ། བསོད་ནམས་ཀྱི་རྣམ་པར་སྨིན་པ་དེ་ཡིན་ན་བདུད་ཀྱིས་བར་ཆད་བྱེད་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད་ཟེར། བསོད་ནམས་ག་ཚོད་རྒྱ་ཆེན་པོ་བསགས། ད་ནི་བཤེས་གཉེན་བསྟེན་མཁན་གྱི་གང་ཟག་དེ་ཡིན་ན་བཤེས་གཉེན་ལ་དུས་རྒྱུན་དུ་བསྟེན་ཡིན་བྱས་ནས་ཚོགས་བསགས་པ་ཡིན་ཟེར་ཙང་དེའི་བསོད་ནམས་ཀྱི་སྟོབས་ཀྱིས་བདུད་ཀྱིས་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར། ཨ་ནི་སྡིག་པའི་གྲོགས་པོ་གིས་བར་ཆད་བྱེད་ཐུབ་ཀྱི་མ་རེད་ཟེར། སྡིག་པའི་གྲོགས་པོ་ཡིན་ཟེར་མཁན་དེ་ག་རེ་རེད་ཟེར་ན་རང་བསླུ་མཁན་དེ་ལ་སྡིག་པའི་གྲོགས་པོ་ཟེར། སོ་སོ་ཡི་ཆོས་བྱེད་མཁན་དེ་ཚོས་ཆོས་བྱེད་མ་བཅུག་བྱས། ཆོས་བྱེད་མ་བཅུག་བྱས། ཨ་ནི་ཆོས་བྱེད་དེ་དཀའ་ལས་ཁག་པོ་རེད། དཔེ་ཆ་ལྟ་ཟེར་ན་དཀའ་ལས་ཁག་པོ་རེད། དེ་འདྲ་མ་བྱེད་ཡ་བྱས་སོ་སོ་ཚོང་འདྲ་ཞིག་རྒྱག་ག་འགྲོ་གི་ཡིན་ན་དཔལ་འབྱོར་ཆེན་པོ་ཞེ་དྲག་ཡོང་གི་རེད། སྐྱིད་པོ་ཞེ་དྲག་ཡོང་གི་རེད་ཟེར། དེ་འདྲ་བཤད་བྱས་ནས་ཨ་ནི་ཆོས་བྱེད་མ་བཅུག་པ་བྱས་ནས་ཆོས་ལས་ལྡོག་པར་བྱེད་མཁན་དེ་ལ་རང་གི་ཕ་མ་ཡིན་པ་ཡིན་ནའི་སྡིག་པའི་གྲོགས་པོ་རེད། ཕ་མ་ཡིན་ཡང་སྡིག་པའི་གྲོགས་ཡིན་པས་ཟེར་གསུངས་ཡོད་རེད་བ། སྡིག་ཅན་ཡིན་ཞེས་རྭ་ཅན་མི་དབང་གིས་ཟེར། གཅེས་ཤིང་ཕངས་པའི་ཟས་ཀྱི་མཛོད་བསྟན་ནས། གཅེས་གཅེས་ཆོས་དང་འགལ་བར་བྱེད་པ་དེ། ཕ་མ་ཡིན་ཡང་སྡིག་པའི་གྲོགས་ཡིན་པས། མགོ་བོ་མནན་ཞིང་རིང་དུ་དོར་བར་བྱ། སྡིག་པའི་གྲོགས་པོ་ཟེར་མཁན་དེ་དེ་འདྲ་ཅིག་ཡོད་པ་རེད། མགོ་ལ་རྭ་མགོ་ཡོད་མཁན་དང་ཁ་ལ་མཆེ་བ་ཡོད་མཁན་དེ་འདྲ་ཅིག་ཡོང་གི་མ་རེད། སོ་སོ་ལ་བས་ཟས་ཞིམ་པོ་སྟེར། གོས་འཇམ་པོ་ཡོད། ཁ་སྙན་པོ་བཤད། འཇམ་པོ་བྱེད། དེ་འདྲ་བྱེད་ཀྱི་ནི་ཆོས་དང་འགལ་བ་བྱེད་སོང་ན་སྡིག་པའི་གྲོགས་པོ་ཟེར་གྱི་འདུག་ཆོས་ལ་གེགས་བྱེད་སོང་ན། ཆོས་ལ་གེགས་བྱེད་པ་ཡིན་ན་ཁོ་དམྱལ་བ་ནང་མར་ཁྲིད་ཀྱི་ཡོད་རེད་བ། ཁོ་ད་རེས་ཟས་ཞིམ་པོ་སྟེར་ནའི་འདྲ། གོས་འཇམ་པོ་ཡོད་པ་ཡིན་ནའི་འདྲ། ཚེ་ཕྱི་མ་དམྱལ་བ་ནང་མར་གཏོང་གི་རེད་བ། དེ་ལས་ཅིག་ཤ་ཤེད་གཏོང་ལོ་སོ་སོ་ལ་དགྲ་བྱེད་དེ་གི་དེ་ཡག་ཡོད་རེད། ཁོའི་ཁ་ལ་ཉན་རེ་གཅིག་མ་རེད་བ། སོ་སོ་དགྲ་ཡིན་བསམ་ས་རེ་མ་བྱེད་དེ་ཁོའི་ཁ་ལ་ཉན་མ་རེད་བ། ཁོའི་ཁ་ལ་མ་ཉན་ཡིན་ས་ཁོའི་བསླུ་ཐུབ་གི་མ་རེད་བ། སོ་སོ་དགའ་པོ་ཉེ་པོ་ཞེ་དྲག་བྱེད་ཀྱི་དེ་ནི་བསླུ་ལས་སླ་པོ་ཞེ་དྲག་ཡོད་རེད་བ། ལྟོ་ཆས་སྟེར་སོང་ན་ང་རང་ཚོ་དགའ་པོ་ཞེ་དྲག་ཡོང་གི་རེད་བ། ཨ་ནི་དུག་ལོག་ཡོད་སོང་ན་དགའ་པོ་ཞེ་དྲག་ཡོང་གི་རེད་བ། སྤུ་གུ་ཆུང་ཆུང་དེ་ཚོ་རྔན་པ་སྟེར་སོང་ན་ཞེ་དྲག་དགའ་པོ་བྱེད་ཀྱི་རེད་བ། རྔན་པ་ག་ཚོད་མང་བ་སྟེར་གྱི་དེ་ཞེ་དྲག་དགའ་ཡོང་གི་རེད་བ། རྔན་པ་མ་སྟེར་གྱི་དེ་ལ་བྱེད་དགའ་གི་མ་རེད་བ། དེ་འདྲ་ཡིན་ཙང་ཨ་ནི་དེ་ལྟ་བུ་བྱེད་བྱས་ནས་ནི་སྡིག་པའི་གྲོགས་པོ་ཟེར་གྱི་ཡོང་གི་རེད། ད་དགེ་བའི་བཤེས་གཉེན་གྱིས་ཟིན་གྱི་དེ་སྡིག་པའི་གྲོགས་པོ་ཅིག་གླགས་མི་རྙེད་པའོ་ཟེར་སྡོང་པོ་བཀོད་པའི་མདོ་ལས་གསུངས་པ་རེད་བ། དགེ་བའི་བཤེས་གཉེན་གྱིས་ཟིན་ཟེར་བས་བཤེས་གཉེན་ཚུལ་བཞིན་དུ་བསྟེན་མཁན་དེ་ཡིན་ན་ཨ་ནི་སྡིག་པའི་གྲོགས་པོ་བསླུ་དགོས་སོང་ན་བསླུ་ཡ་མ་རེད། ཁོ་བཤེས་གཉེན་ངོ་ལ་བལྟས་བྱས་ནས། དཔེར་ན་དགེ་རྒན་དང་དགེ་ཕྲུག་མཉམ་དུ་བསྡད་བསྡད་ཀྱི་དང་དགེ་རྒན་དང་ཁ་བྲལ་ནས་བསྡད་བསྡད་ཀྱི་གཉིས་པོ་དེ་སྤྱོད་ལམ་ཁོ་རང་ཁ་ཁ་ཡོད་རེད། དགེ་རྒན་དང་དགེ་ཕྲུག་མཉམ་དུ་བསྡད་བསྡད་ཀྱི་དེ་ག་རེ་བྱས་ན་དགེ་རྒན་ངོ་ལ་བལྟ་དགོས་ཡོད་ས་གུས་ཞབས་མ་ཞུ་བྱེད་ཐུབ་མ་རེད། དུག་ལོག་གོན་སྟངས་ཡོད་ཅན་ཏོག་ཙམ་མི་འདྲ་ཞིག་དགེ་རྒན་རྩ་ནས་མ་བསྟེན་ཡ་ཅིག་སོ་སོ་གཅིག་པུ་བསྡད་ཀྱི་དེ་གཟན་གོན་སྟངས་ཡག་པོ་ཤེས་ཀྱི་མི་འདུག་བ། ཁ་ཤས་ཁ་ཤས། ཨ་ནི་གཟན་གོན་དེ་ག་འདྲ་གོན་དགོས་པ་དང་ཤམ་ཐབས་གོན་དེ་ག་འདྲ་གོན་དགོས་པ་དེ་ཚོ་ཤེས་ཀྱི་མི་འདུག་བ། ཨ་ནི་ཆོས་ཞུ་ག་འགྲོ་དུས་སྐབས་ལ་འགའ་ཤས་འགའ་ཤས་གཟན་བལ་ཏོག་ཙམ་ཕར་དཀྲིས་བྱས་ནས་གོན་ནས་བསྡད་ཀྱི་དེ་འདྲ་འདུག་བ། དེ་དགེ་རྒན་མ་བསྟེན་པའི་རྟགས་རེད་བ། དགེ་རྒན་བསྟེན་མཁན་ཡིན་ན་ཆོས་ཞུ་དུས་སྐབས་ལ་ཡིན་གཅིག་མིན་གཅིག་གཟན་ཆ་ཁ་ཅིག་མར་ཕོག་བྱས་ནས་དེ་བྱེད་དགོས། གཟན་ཆ་ཁ་ཅིག་མར་མ་ཕོག་ན་ཨ་ནི་ཆོས་ཞུ་ག་འགྲོ་དུས་ཆོས་ཞུ་ཡ་ལ་བརྟེན་ནས་ཉེས་དམིགས་རེ་རེ་རེ་འབྱུང་གི་རེད། ཉེས་དམིགས་རེ་རེ་རེ་འབྱུང་གི་རེད། ཨོ་ཙི་གཟན་གོན་སྟངས་ཡ་ཆེ་ཡག་ཉེས་ཡོད་རེད། བསྡད་སྟངས་ཁོ་རང་རང་གི་མི་འདྲ་ཡོད་རེད། དགེ་དང་བསྡད་དེ་ཁྱེད་དགེ་ཕྲུག་དེ། ས་དེ་ཡི་ལྟ་བུ་དེ་ཡིན་ན་སྡིག་པའི་གྲོགས་པོས་བསླུ་ཐུབ་ཀྱི་མ་རེད། སྡིག་པའི་གྲོགས་པོའི་དབང་དུ་ཚུད་སོང་ན་ནི་གླང་པོ་ཆེ་སྨྱོན་པ། གླང་པོ་ཆེ་སྨྱོན་པ་ཡིས་ང་རང་ཚོ་ལུས་འཇིག་ཁ་ཡོང་བ་ལས་སྡིག་པའི་གྲོགས་པོ་གིས་སེམས་འཇིག་པ་དེ་ལྷག་ཡིན་ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གླང་པོ་ཆེ་སྨྱོན་པ་ཅིག་དང་འཕྲད་སོང་ན་སོ་སོའི་སེམས་ཡར་མ་གཏོགས་སེམས་དེ་བཀུར་ཐུབ་ཀྱི་མ་རེད་པ། སྡིག་པའི་གྲོགས་པོ་དེ་ནི་རང་གི་སེམས་དེ་མེད་པ་བཟོས་ནས་མཐའ་བཞི་དམྱལ་བ་ནི་མི་བཟད་པ་ལྟ་བུ་ཅིག་ལ་སྐྱེ་ཡས་ཀྱི་རྒྱུ་བྱེད་ཀྱི་རེད། འོ་བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ་ཟེར་ས་བཅད་གསུམ་པ་དེ་རེད། ད་བཤེས་གཉེན་བསྟེན་པའི་ཕན་ཡོན་གསུམ་པ་དེ། ཉོན་མོངས་པའི་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ་ཟེར། ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་ཆེད་མངགས་ནས་བཀག་མི་དགོས་པ་བྱས་ནས་ཞར་དང་ཞོར་ལ་འགག་འགྲོ་གི་རེད། དགེ་རྒན་དང་དགེ་ཕྲུག་མཉམ་དུ་བསྡད་དེ་གི་དེ་དགེ་རྒན་ཞེ་དྲག་བསྟེན་དེ་གི་དགེ་རྒན་ལ་བརྩི་བཀུར་ཡོད་གི། དགེ་རྒན་གྱིས་བཀའ་མ་བཅག་བྱས་ནས་ཡག་པོ་ཅིག་ཉན་དེ་གི་དེ་འདྲ་ཡིན་ན། ཞར་དང་ཞོར་ལ་ཉོན་མོངས་པ་སྤོང་འགྲོ་གི་རེད། ཉེས་སྤྱོད་ཐོག་མ་ཐམས་ཅད་འགག་འགྲོ་གི་རེད། ཉེས་པའི་སྤྱོད་པ་ཟེར་དུས་སྤྱོད་པ་ངན་པ་དེ་འདྲ་ཟེར་གྱི་རེད་བ། སྤྱོད་པ་ངན་པ། ཁ་སང་ཟེར་ནང་བཞིན་ནི་ད་རེས་ཟེར་ནི་སྤྱོད་པ་ངན་པ་ཞེ་དྲག་ཡོད་རེད་བ། རྩེད་མོ་རྩེ་ག་འགྲོ་ཡ། ཤུག་པ་རྒྱག་ག་འགྲོ་ཡ། ད་ག་ནང་བཞིན་བྱས་བྱས་ནས་ལྟད་མོ་ལྟ་ག་འགྲོ་ཡ། དེ་འདྲ་བྱས་བྱས་ནས་ནི་མི་བསླུ་འགྲོ། དང་པོ་ཡག་པོ་ཅིག་ཡིན་པ་ཡིན་ན་ཡང་གང་ཟག་ཅིག་རེད་དེ་ཁོ་ལ་ནི་བླ་མ་མཁས་དེ་འདྲ་ཆགས་འགྲོ་གི་འདུག་བ། འོ་དེ་ཉེས་སྤྱོད་དེ་ཡར་གསར་པ་ཡར་སྐྱེ་འོང་གི་རེད་བ། ད་དགེ་རྒན་གྱི་ཁྲི་ལ་བསྡད་དེ་ཁྱེད་དེ་དགེ་རྒན་གྱི་དུས་དང་རྣམ་པ་ཐམས་ཅད་བྱ་ར་བྱེད་ཀྱི་བྱེད་ཀྱི་བྱས། དེ་འདྲ་བྱས་པ་ཡིན་ས་གུ་གུ་ཞུ་མ་ཞུ་བྱེད་ས་མེད་བྱས། རྗེས་མ་གང་ཚོད་ཅིག་རེད་དེ་སོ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 ་ཡང་རང་ཚོད་ཟིན་ཐུབ་པ་བྱས། དེ་འདྲ་ཞིག་ཆགས་ཀྱི་རེད་པ། རྩ་བཤེས་གཉེན་བསྟེན་པ་ཡིན་ན་ཉོན་མོངས་པ་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་གི་རེད། དེ་ནས་ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ་ཟེར། ས་དང་ལམ་གྱི་ཡོན་ཏན་ཐམས་ཅད་གང་ནས་གོང་འཕེལ་དུ་ཡར་འགྱུར་འགྲོ་གི་རེད། ད་གིན་ཟེར་དུ་གཅིག་པ་རེད། སོ་སོ་ཡི་ཕྱི་ངག་ནས་དཀའ་ལས་རྒྱག་མི་དགོས་པ། སྒོམ་རྒྱག་མི་དགོས་པ། ས་དང་ལམ་གྱི་ཡོན་ཏན་ཚང་མ་ཐམས་ཅད་དཔེ་འཚང་ཁ་ཤིག་ཤིག་བྱས་ནས་དཔེ་སྐྱེ་འོང་གི་འདྲ། དགེ་བཤེས་བྱ་ཡུལ་བ། ད་གིན་བཤད་པའི་དགེ་བཤེས་བྱ་ཡུལ་བ་དགེ་བཤེས་སྤྱན་སྔ་བ་ཆེན་པོ་ཚུལ་བཞིན་དུ་བསྟེན་པ་ལ་བརྟེན་ནས་སངས་རྒྱས་ཐམས་ཅད་ནམ་མཁའ་ལས་ཞལ་གཟིགས་བྱས་ནས་ཏིང་ངེ་འཛིན་གྱི་སྒོ་བརྒྱ་ཕྲག་དུ་མ་དཔེ་སྐད་ཅིག་ལ་འཁྲུངས་འོང་གི་དེ་འདྲ། དགེ་བཤེས་བྱ་ཡུལ་བ་ལ་དེ་ལྟ་བུ་བྱུང་བ་རེད། ད་ག་ནང་བཞིན་བྱས་ནས་ང་རང་ཚོ་རྒྱལ་བ་འབྲོམ་སྟོན་པ། དེ་ཙམ་གྱིས་མ་ཟད་ཨ་ནི་དགེ་བཤེས་བྱ་ཡུལ་བ་ཆེན་པོ་ཟེར་དེ། ཨ་རེད། དགེ་བཤེས་བྱ་ཡུལ་བ་ཆེན་པོ་མ་རེད། ད་དགེ་བཤེས་ཨ་མེས་བྱང་ཆུབ་རིན་ཆེན་ཟེར། ཨ་མེས་བྱང་ཆུབ་རིན་ཆེན་ཟེར་མཁན་དེ་ཇོ་བོ་རྗེ་གི་མ་འཇིགས་རེད། ཇོ་བོ་རྗེ་མ་འཇིགས་བཏང་བྱས་ནས་དུས་རྒྱུན་དུ་མ་འཇིགས་བཏང་བ་མ་གཏོགས་ཆོས་ཉན་ཡས་བྱུང་ཡོད་མ་རེད། སྒོམ་རྒྱག་ཡས་བྱུང་ཡོད་མ་རེད། ག་ག་བྱས་བྱུང་ཡོད་མ་རེད། ཇོ་བོ་རྗེའི་ཞལ་ལག་བཟོ་མཁན་དེ་ཡིན་པ་རེད། དེ་བྱས་དུས་ཁོ་ལ་ཨ་ནི་མ་འོངས་པ་ན་ག་རེ་ཟེར་དགོས་ཡིན་ན། ཁོ་རང་རང་གི་རྟོགས་པ་སྐྱེས་བྱས་ནས། ད་ང་ནི་ཇོ་བོ་རྗེ་སྐུ་མདུན་ལ་ཆོས་ཞུ་ག་ཡོང་པ་རེད། ཆོས་ཉི་མ་གཅིག་ཞུ་རྒྱུ་རག་མ་སོང་། སྒོམ་ཉི་མ་གཅིག་རྒྱག་རྒྱུ་རག་མ་སོང་། ང་དང་མཉམ་དུ་ཡོད་མཁན་རྣལ་འབྱོར་པ་ཆེན་པོ་དེ་ཚོ་ནི་ཨ་ནི་སྒོམ་རྒྱག་བྱས་ནས་ཇོ་བོ་རྗེ་གི་དཔེ་སྦྱིན་བདག་ཡི་ཇོ་བོ་རྗེ་བྱེད་ཀྱི་ཡོད་རེད། སྒོམ་རྒྱག་བྱས་ནས་བྲག་ཕུག་ནང་བཞུགས་ཡོད་བྱུང་བ་རེད། ཁོ་ཚོ་ད་ག་ཙམ་བྱས་ནས་དཔེ་ཆོས་བྱེད་རྒྱུ་རག་སོང་། ང་བྱེད་རྒྱུ་རག་མ་སོང་སོ་སོ་རང་དྲན་གྱི་ཡོད་རེད། ད་རྣལ་འབྱོར་པ་ཆེན་པོ་དེ་མ་རྣལ་འབྱོར་པ་ཆེན་པོ་གིས་དེ་གསུང་གི་ཡོད་རེད། ང་ཇོ་བོ་རྗེ་སྐུ་མདུན་ཆོས་ཞུ་ག་ཡོང་ནས་ནི་ང་ནི་དོན་དག་ཆེན་པོ་བྱུང་སོང་། ང་དཔེ་ཆོས་རྐྱང་རྐྱང་བྱས་ནས་བསྡད་རྒྱུ་རག་སོང་སོ་སོ་རང་བྱས། དེ་འདྲ་བྱས་ཚེ་ཉི་མ་གཅིག་ཡིན་ནི་ཇོ་བོ་རྗེ་དེ་ཉིད་ཉི་མ་ཤོག་ཟེར་ནས། འབྲོམ་སྟོན་ག་རེ་ཟེར་དགོས་ཡིན་ན་ཨ་མེས་བྱང་ཆུབ་རིན་ཆེན་དང་རྣལ་འབྱོར་པ་ཆེན་པོ་གཉིས་མཉམ་དུ་རྟོགས་པ་འགྲན་བསྡུར་བྱས་བྱུང་། རྟོགས་པ་འགྲན་བསྡུར་བྱས་ཏེ་ཨ་མེས་བྱང་ཆུབ་རིན་ཆེན་མ་འཇིགས་བྱས་དེ་ཁྱེད་དེ་རྟོགས་པ་ཡར་མཐོ་བ་བྱུང་། རྣལ་འབྱོར་པ་བྲག་ཕུག་ནང་སྒོམ་རྒྱག་མཁན་དེ་རྟོགས་པ་དམའ་བྱུང་། རྟོགས་པ་དམའ་བྱུང་རེད། དེ་ག་རེ་རེད་ཟེར་ན་བླ་མའི་དོན་དུ་དཀའ་བ་སྤྱད་པ་ཡིན་ཙང་དཀའ་བ་སྤྱད་པ་དེ་ཉིན་རེ་ཉིན་རེ་ཁོ་རྟོགས་པ་ཡར་འཕེལ་འགྲོ་གི་ཡོད་རེད་པ། ཕྱི་ངག་ནས་སྒོམ་རྒྱག་རྒྱུ་མ་བྱུང་ན་ཡང་ནི་ས་ལམ་གྱི་ཡོན་ཏན་གོང་ནས་གོང་འཕེལ་དུ་ཡར་འཕེལ་འགྲོ་གི་ཡོད་རེད་པ། ཙང་ཨ་མེས་བྱང་ཆུབ་རིན་ཆེན་སྒོམ་རྒྱག་རྒྱུ་བྱུང་ཡོད་མ་རེད། རྟོགས་པ་དཔེ་རྣལ་འབྱོར་པ་ཆེན་པོ་ལས་ཡར་ལྷག་ཟེར་གྱི་བྱུང་བ་རེད། རྣལ་འབྱོར་པ་ཆེན་པོ་སྐུ་ཚེ་རིང་ལ་སྒོམ་རྒྱག་བསྡད་ཡོད་རེད། ཨ་མེས་བྱང་ཆུབ་རིན་ཆེན་ཁ་གཏད་མ་ཆོད་རེད། ཨ་ཏོ་ཟེར་ནས་དཔེར་ན་ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ་ཟེར། ད་ངན་སོང་དུ་མི་ལྟུང་བ་ཟེར། ཕྱི་མ་ངན་སོང་དུ་འགྲོ་གི་མ་རེད་ཟེར། བཤེས་གཉེན་ཚུལ་བཞིན་དུ་བསྟེན་མཁན་དེ་ཡིན་ན། བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ཡིན་ན་ནི་བླ་མ་གིས་བཀའ་བཀྱོན་གནང་བ་ལ་སོགས་པ། བཀའ་བཀྱོན་གནང་བ་ལ་སོགས་པ་དང་བླ་མའི་ཆེད་དུ་དཀའ་བ་སྤྱད་པ། དེ་འདྲ་བྱས་པ་དེ་ལ་བརྟེན་ནས་ངན་སོང་དུ་འགྲོ་ཡས་ཀྱི་སྡིག་སྒྲིབ་མ་ལུས་པ་ཚང་མ་ཐམས་ཅད་དག་བྱས་ནས། ཕྱི་མ་ནི་ངན་སོང་དུ་མྱོང་བྱེད་ཀྱི་ལས་དེ་དག་ཚེ་འདི་ཡི་མགོ་བོ་ཚ་བ་ཙམ་དུ་ཡང་དག་པར་འགྱུར་རོ་ཞེས་གསུངས་ཡོད་རེད་བ། བཅོམ་ལྡན་འདས་ཀྱིས་ས་ཡི་སྙིང་པོ་མདོ་ལས་ཚེ་འདི་ཡི་མགོ་བོ་ཚ་བ་ཙམ་གྱིས་ཡང་དག་པར་འགྱུར་རོ། མགོ་བོ་ཚ་བ་ཟེར་དེ་དཔེར་ན་ང་རང་ཚོ་མགོ་ན་བ་དང་། མགོ་མ་བདེ་བྱེད་པ་དང་། ཡང་ན་ནི་མི་ག་རེ་ཟེར་དགོས་ཡིན་ན་རྐྱེན་ངན་པ་དང་འཕྲད་པ་འདྲ་མོ་དང་། འོ་དེ་ཚོ་དྲངས་ཏེ་ལས་ཀྱི་སྒྲིབ་པ་ངན་སོང་དུ་མྱོང་བྱེད་ཀྱི་རྒྱུ་གང་ག་དག་འགྲོ་དགོས། ཕྱི་མ་ངན་སོང་དུ་མི་ལྟུང་བ་ཟེར་དེ་དེ་འདྲ་ཅིག་ཟེར་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ་ཟེར། ཚེ་འདི་ཉིད་ལ་བླ་མ་བས་སོ་སོ་སྐྱོ་པོ་རང་དང་རང་འདྲ་བ་ཅིག་མ་གཏོགས་མེད་པ་ཡིན་ན་དེ་ལ་བསྟེན་ཚུལ་ཚུལ་བཞིན་དུ་བསྟེན། སངས་རྒྱས་དངོས་ཀྱི་འདུ་ཤེས་ཀྱང་བསྟེན་པ་ཡིན་ན་ཚེ་རབས་ཡིད་མ་དེ་ཚོ་ལ་བས་དགེ་བའི་བཤེས་གཉེན་རྒྱན་དྲུག་མཆོག་གཉིས་ལྟ་བུ་དང་། དེ་འདྲ་ཡི་བས་དགེ་བའི་བཤེས་གཉེན་དང་བསྟེན་བྱས་ནས་དེ་དུ་རྗེས་ཀྱི་དེ་འདྲ་ཡོང་གི་རེད་ཟེར། མ་འོངས་པ་ན་བས་རྟེན་འབྲེལ་ལས་མ་སོང་ན་འགྲིག་བྱས་ནས། དེ་འདྲ་ཡོང་གི་རེད་ཟེར། མདོར་ན་དེ་ནས་གནས་སྐབས་དང་མཐར་ཐུག་གི་ཡོན་ཏན་ཐམས་ཅད་གཞིར་གྱུར་པ་ཟེར། གནས་སྐབས་དང་མཐར་ཐུག་ཟེར་ཚེ་འདི་ལ་ཡང་དེ་ནས་བྱ་བ་ལམ་འགྲོ་ཡོད་པ། དགེ་བའི་བཤེས་གཉེན་གྱི་བཀའ་ཚུལ་བཞིན་དུ་ཉན་མཁན་དེ་ཡིན་ན་ཚེ་འདི་ལ་ཡང་བྱ་བ་ལམ་འགྲོ་ཞེ་དྲག་ཡོང་གི་རེད། དེ་ཙམ་གྱིས་མ་ཟད་ཕྱི་མ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་ཐོབ་ཡ། འོ་དེ་འདྲ་ཡོད་རེད། འདི་འདྲ་ཡིན་ཙང་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་ཟེར་དེ་དེ་རེད། ཕན་ཡོན་བརྒྱད་ཟེར་དེ་དེ་ནི་གསུངས་འདུག་བ། བཤེས་གཉེན་ཚུལ་བཞིན་དུ་བསྟེན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མཉེས་པར་འགྱུར་བ་དང་། ལས་འབྲས་མྱུར་དུ་དག་པར་འགྱུར་བ་དང་། ཕྱི་ནང་གི་གནོད་པས་མི་ཚུགས་པ་དང་། ཚོགས་རླབས་པོ་ཆེ་སྐད་ཅིག་དང་སྐད་ཅིག་ལ་རྫོགས་པར་བྱེད་ནུས་པ་དང་། གོང་མའི་ཡོན་ཏན་ཁྱད་པར་ཅན་རྣམས་མྱུར་དུ་ཐོབ་པར་འགྱུར་བ་དང་། དེ་ནས་ཕྱི་མ་ངན་འགྲོར་མི་ལྟུང་བ་དང་། གང་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་པ་ལ་སོགས་པ་ཕན་ཡོན་མཐའ་ཡས་པ་གསུངས་ཤིང་ཟེར། གཙོ་བོ་ནི་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་འགྱུར་བའོ་ཟེར། སངས་རྒྱས་ཀྱི་གོ་འཕང་དེ་ནི་མྱུར་དུ་ཐོབ་ཐུབ་ཀྱི་རེད་ཟེར། དེ་ཡང་བདེ་མཆོག་རྩ་རྒྱུད་ལས། སློབ་དཔོན་ལུས་སུ་ལེགས་གནས་ཏེ། སྒྲུབ་པ་པོ་ལས་མཆོད་པ་ལེན། ཞེས་དམ་ཚིག་དང་ལྡན་པའི་སློབ་མ་ཡིས་བླ་མ་ཚུལ་བཞིན་དུ་མཆོད་པའི་ཚེ། ཧེ་རུ་ཀ་ལ་སོགས་པ་ཡི་དམ་རྣམས་ལ་བླ་མའི་ལུས་ལ་ཞུགས་ནས། སྒྲུབ་པ་པོ་དེ་ཡི་མཆོད་པ་བཞེས་ནས་ཚོགས་མྱུར་དུ་རྫོགས་པར་འགྱུར་བར་གསུངས། དེ་དང་འདྲ་བར་འཇམ་དཔལ་ཞལ་ལུང་དུ་ཡང་རྗེ་བཙུན་འཇམ་དཔལ་དབྱངས་བླ་མའི་ལུས་ལ་ཞུགས་ནས་སློབ་མས་མཆོད་པ་ཕུལ་བ་རྣམས་བཞེས་ཏེ་ཚོགས་མྱུར་དུ་རྫོགས་པ་དང་སྡིག་སྒྲིབ་མྱུར་དུ་དག་པར་བྱེད་པར་གསུངས་ཏེ་ལུང་ནི་སྔར་དྲངས་ཟིན་ཏོ། རྒྱུད་གཞན་མང་པོ་ཡང་དེ་བཞིན་དུ་གསུངས་སོ། དེ་ཡང་ཡི་དམ་རེ་རེ་ཙམ་བླ་མའི་ལུས་ལ་ཞུགས་པ་ཙམ་དུ་མི་བཟུང་གི། དམ་ཚིག་ཚུལ་བཞིན་དུ་བསྲུང་བའི་སློབ་མས་ལམ་མ་ནོར་བར་སྟོན་པས་བླ་མ་མཆོད་པའི་ཚུལ། ཕྱོགས་བཅུའི་རྒྱལ་བ་ཐམས་ཅད་བླ་མ་དེ་ཡི་ལུས་ལ་ངེས་པར་འཇུག་པ་ནི་བཤད་རྒྱུད་རྡོ་རྗེ་ཕྲེང་བ་ལས། དེ་བས་རྡོ་རྗེ་སློབ་དཔོན་གྱི་ལུས་ལ་རྒྱལ་བ་ཐམས་ཅད་བཞུགས། མཐོང་ན་དོན་ནི་ཡོད་པ་གཅིག་འཆི་མེད་དུས་ན་སེམས་དཔའ་གཅིག་དེ་བས་སེམས་ཅན་ཐམས་ཅད་ཀྱི་ལྷ་ཡི་མཆོད་པའི་ཡོ་བྱད་ཀྱིས། རབ་ཏུ་འབད་དེ་བླ་མ་འབད་ཞེས་ཤིན་ཏུ་གསལ་བར་གསུངས་སོ། དུས་ཀྱི་འཁོར་ལོ་ལས་ཀྱང་། གང་ཞིག་མི་ཡི་འཇིག་རྟེན་དག་ན་དཔལ་ལྡན་བླ་མ་རྡོ་རྗེ་འཛིན་པ་འདི་འདྲ་སྟེ་འདི་ལྟ་སྟེ། དེ་ལ་གནོད་པ་བྱེད་པའི་སྲོག་ཆགས་རྣམས་ནི་ངེས་པར་དམྱལ་བར་འགྱུར་ཏེ་དེ་ལ་ངོ་ཚ་མེད། ངོ་ཚ་མེད། དེ་ཉེས་པ་ཡིས་བདག་ནི་མགུ་སྟེ་དེ་ལ་ཁྲོ་བའི་མེ་ཡིས་འཁྲུགས་པ་ཞེས་པ་ཆེན་པོའོ། དེ་ཉིད་སེམས་ཅན་རྣམས་ལ་ཐར་པ་བདེ་མྱུར་འདྲེན་ཏེ། བུ་རྣམས་བདག་གིས་ཕྱག་འོས་མཆོད་འོས་སོ་ཞེས་བླ་མ་ཚུལ་བཞིན་དུ་བསྟེན་ན་རྒྱལ་བ་རྣམས་དགྱེས་ཤིང་དངོས་གྲུབ་མྱུར་དུ་ཐོབ་པ་དང་། བསྟེན་ཚུལ་ལོག་ན་དོན་མི་དེ་ནས། གདོན་མི་ཟ་བར་ཕུང་བར་འགྱུར་ཟེར། བསྟེན་ཚུལ་ལོག་པ་ཡིན་ན། ད་བླ་མ་དེ་ངེས་པར་དུ་བསྟེན་དགོས་ཀྱི་རེད་ཟེར། བསྟེན་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པ་ལ་སོགས་པ་བརྒྱད་ཡོད་པ་ཡིན་ཙང་ཕན་ཡོན་བརྒྱད་པོ་དེ་ལ་བསམ་བློ་བཏང་བྱས་ན་ངེས་པར་དུ་ཡང་བཤེས་གཉེན་བསྟེན་དགོས་ཀྱི་རེད་ཟེར། བསྟེན་དགོས་པ་དེ་ཐག་ཆོད། ད་བསྟེན་པ་དེ་ཡིན་ཟེར་ན་བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་ཀྱི་རེད། ཚུལ་བཞིན་དུ་མ་བསྟེན་པ་ཡིན་ན་ནི་ཁྱི་ལས་ཀྱང་གྱོང་ཆེ་བ། ཁྱི་ལས་ཀྱང་གྱོང་ཆེ་བ། བསྟེན་ཚུལ་ཚུལ་བཞིན་དུ་བྱེད་དགོས་པ་རེད། ཚུལ་བཞིན་དུ་མ་བྱས་པ་ཡིན་ན་ནི་བསྟེན་ཚུལ་ལོག་པ་ལ་སོགས་པ་བྱས་པ་དེ་འདྲ་བྱས་པ་ཡིན་ན་ནི་རྡོ་རྗེ་དམྱལ་བ་ནང་ལ་ནི་བསྐལ་པ་མཐའ་ཡས་པའི་བར་དུ་གནས་དགོས་ཡ། འོ་དེ་འདྲ་ཡོད་ཡིན་པ་རེད། ཕུང་བ་སོགས་ཡེ་ཤེས་ཐིག་ལེའི་རྒྱུད་ལས་ཀྱང་བླ་མ་སྟོན་པ། བླ་མ་སྟོན་པ་བླ་མ་མགོན། བླ་མ་རྡོ་རྗེ་འཛིན་པ་ཉིད། བླ་མའི་ཞལ་སྔ་བཀའ་དྲིན་ལས། མཆོག་གི་གནས་ནི་རྙེད་པར་འགྱུར། ཚེ་འདི་ཡི་ནི་ཕྱག་རྒྱ་ཆེ། དངོས་གྲུབ་རྙེད་པར་ཐེ་ཚོམ་མེད་ཟེར། དངོས་གྲུབ་རྙེད་པར་ཐེ་ཚོམ་མེད། ས་བཅུ་ཡི་ནི་དབང་ཕྱུག་དག་དེ་ཡི་བཀའ་དྲིན་གྱིས་ནི་བརླག་དེ་བས་བླ་མ་དེ་ལས་ལྷག་གཞན། སྟོན་པ་ཆེན་པོ་ག་ལ་ཡོད། ཞེས་བླ་མ་ཚུལ་བཞིན་དུ་བསྟེན་ན་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་མྱུར་དུ་ཐོབ་པ་དང་། བླ་མ་ལས་ལྷག་པའི་མཆོད་ཡུལ་མེད་པར་གསུངས་ཏེ། དེ་དག་གི་ཚུལ་གྱིས་ཙམ་བྲིས་པ་ཡིན་གྱི་རྒྱུད་སྡེ་བཞི། རྒྱུད་སྡེ་བཞི་ཀ་ནས་ཀྱང་ལན་གཅིག་མེད་པར་རྒྱ་ཆེར་གསུངས་སོ་ཟེར། བླ་མ་ཚུལ་བཞིན་དུ་བསྟེན་དགོས་པ་དེ་བྱ་རྒྱུད་དང་སྤྱོད་རྒྱུད་དང་རྣལ་འབྱོར་རྒྱུད་ལ་སོགས་པ་དེ་ཚོ་ལས་གསུངས་པ་རེད། བླ་མའི་རྒྱུད་མ་ཟད་གཞན་མ་ཚང་མ་ཐམས་ཅད་ལས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་རིམ་ལྔ་ལས་ཀྱང་། བདག་བསྐྱེད་སློབ་པའི་རིམ་བཞི་པ། ཀུན་རྫོབ་བདེན་པར་བསྟན་པ་སྟེ། དེ་ནི་བླ་མའི་དྲིན་དག་གིས། ཐོབ་པར་འགྱུར་གྱི་གཞན་དུ་མིན་ཟེར། བདག་བྱིན་གྱིས་རློབ་པའི་རིམ་པ་ཟེར་མཁན་དེ་མ་གཏོགས་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཡོད་མ་རེད་བ། བདག་བྱིན་གྱིས་རློབ་པའི་རིམ་པ་ཟེར་མཁན་དེ་སྒྱུ་ལུས་ཀྱི་རིམ་པ་ཟེར་མཁན་དེ་རེད། འོ་དེ་མེད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད་མ་རེད། དེ་ཡང་བླ་མའི་མན་ངག་ལ་བརྟེན་ནས་ཐོབ་དགོས་ཀྱི་རེད་གསུངས་ཡོད་རེད། བདག་ལ་བྱིན་གྱིས་རློབ་པའི་རིམ་གང་གིས་རྙེད་པར་མི་འགྱུར་བའི། མདོ་སྡེ་རྒྱུད་དུ་གཏོགས་པ་ལ། དེ་ཡི་དལ་བ་དོན་མེད་འགྱུར་ཟེར། བདག་ལ་བྱིན་རློབ་རིམ་ཐེབས་པས། གཙོ་བོ་སངས་རྒྱས་ཀུན་བདག་ཉིད། ཚེ་འདི་ཉིད་དུ་སངས་རྒྱས་ནི། ཐེ་ཚོམ་མེད་པར་ཐོབ་པར་འགྱུར་ཟེར། བདག་བྱིན་གྱིས་རློབ་པའི་རིམ་པ་ཟེར་མཁན་དེ་ཐོབ་ཚར་སོང་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཉིད་ཡིན་པ་ཐག་རྦད་ཆོད་ཚར་རེད། ཚེ་འདི་ན་སླེབས་ཚར་རེད། ཞེས་བླ་མ་ཚུལ་བཞིན་དུ་བསྟེན་ན་དེ་ཡི་བཀའ་དྲིན་གྱིས་ཟུང་འཇུག་གི་སྐུ་སྒྲུབ་ཚུལ་ཤེས་ནས་ཚེ་འདི་ཉིད་ལ་ཐོབ་པར་འགྱུར་བ་དང་། བླ་མ་མ་བསྟེན་ན་མདོ་རྒྱུད་ལ་ཐོས་བསམ་སོགས་ངལ་བ་ཅི་བྱས་ཀྱང་མཆོག་སྒྲུབ་པའི་ཐབས་མེད་པར་གསུངས། འཕགས་པ་ལྷ་ཡི་སྲས་ཀྱི་མགྲིན་བཅུ་ལས་ཀྱང་། དེ་ཡི་ཡོན་ཏན་གཟུང་བར་བྱ། སྐྱོན་ནི་ནམ་ཡང་མ་ཡིན་ནོ། སློབ་དཔོན་ལྷ་ཡི་མཆོག་ཡིན་ཏེ། འབད་པས་མཆོད་པར་བྱ་བ་ཡིན། དེ་ཉིད་རྡོ་རྗེ་འཛིན་རྒྱལ་པོ། མངོན་སུམ་གཟུགས་ཀྱི་རྣམ་པར་གནས། ཇི་ལྟར་ནོར་བུ་ཆུ་དྭངས་ཀྱི། ནོར་བུ་ཆུ་དྭངས་ཀྱི། རྙོག་མ་ཐམས་ཅད་དྭངས་བྱེད་པ། དེ་བཞིན་དང་བའི་ནོར་བུ་ཡིས། སེམས་ཀྱི་རིན་ཆེན་རྣམ་པར་འཇོམས། ཞེས་བླ་མ་ལ་དད་གུས་ཚུལ་བཞིན་དུ་བྱས་ན་མྱུར་དུ་རྟོགས་པ་འཆར་བ་དཔེ་དང་བཅས་ཏེ་གསལ་བར་གསུངས་སོ། གསང་བ་སྒྲུབ་པ་ལས་ཀྱང་། དམ་ཚིག་དག་ནི་ཐམས་ཅད་ལས། བླ་མ་མཆོད་པ་མཆོག་ཡིན་ཏེ། སངས་རྒྱས་རིན་ཆེན་ཟ་མ་ཏོག། དཔལ་ལྡན་འདུས་པའང་གཞན་དུ་བསྟན། གཟུང་མེད་བརྗོད་པ་མ་ཡིན་པ། སེམས་ཅན་ཀུན་ལ་ཡང་དག་གནས། ལུས་ངག་ཡིད་ཀྱི་བདེ་བ་ཡིས། རྣམ་རྟོག་མེད་ཅིང་གནས་མེད་པ། དག་ཅིང་ངོ་བོ་ཉིད་མེད་པ། བྱང་ཆུབ་སེམས་ཞེས་དྲན་པར་བྱ། བླ་མའི་ཞལ་གྱི་བཀའ་དྲིན་གྱིས། དེ་ནི་མྱུར་དུ་ཐོབ་པར་འགྱུར། ཞེས་དང་། བླ་མ་རྡོ་རྗེ་ཉིད་སྤྱོད་པ། དངོས་གྲུབ་བཟང་པོ་ཀུན་སྦྱིན་ཕྱིར། ཅེས་དང་། དེ་ཕྱིར་འབད་པ་ཐམས་ཅད་ཀྱིས། གུས་པས་བླ་མ་མཆོད་པར་བྱ། ཞེས་བླ་མ་ཚུལ་བཞིན་དུ་མཆོད་པ་ལས། བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་མྱུར་དུ་འཆར་བ་དང་། བླ་མ་མ་བསྟེན་ན་ཡེ་ཤེས་དེ་ཐོབ་པའི་ཐབས་མེད་པས་བླ་མ་མཆོད་པ་ཉིད་ལ་འབད་དགོས་པར་གསུངས། ཡེ་ཤེས་གྲུབ་པ་ལས་ཀྱང་། གང་ལ་བླ་མའི་དྲིན་ཡོད་པ། དེ་ཡིས་དེ་ཉིད་མཆོད་ལྡན་འགྱུར། གཞན་དུ་བྱས་པས་ཡུན་རིང་དུ། རྣམ་པར་རྨོངས་པས་ཉོན་མོངས་འགྱུར། བླ་མ་སངས་རྒྱས་ཆོས་ཀྱི་དགེ་འདུན་ཡང་ནི་དེ་བཞིན་ཏེ། དེ་ཡི་དྲིན་གྱིས་ཤེས་གྱུར་པ། དེ་བས་དཀོན་མཆོག་གསུམ་ཡིན་ནོ། ཞེས་དང་། གཉིས་མེད་གྲུབ་པ་ལས་ཀྱང་། ཁམས་གསུམ་ན་ནི་སློབ་དཔོན་ལས། ཆེ་བར་གྱུར་པའི་གཞན་མེད་ན། དེ་ཉིད་ཀྱིས་ནི་བཀའ་དྲིན་གྱིས། དངོས་གྲུབ་མང་པོ་ཐོབ་པར་འགྱུར། དེ་ཉིད་རྡོ་རྗེ་སེམས་དཔའ་ཉིད། སངས་རྒྱས་ཐམས་ཅད་ཕྱག་ཀྱང་འཚལ། སློབ་པའི་མཆོད་པ་བླ་ན་མེད། ཅི་ཙམ་ནུས་པས་མཆོད་པར་བྱ། ཞེས་གསུངས་ཏེ་གྲུབ་ཆེན་གྱི་གཞུང་རྣམས་ལས་སྤྱིར་ལས་ཚོགས་ཐམས་ཅད་ཀྱི་རྩ་བའི་བླ་མ་ཡིན་པ་དང་། ལྷག་པར་སྔགས་ལ་ཞུགས་ནས་ཚེ་འདིར་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་སྒྲུབ་པ་ནི་བླ་མ་ཁོ་ན་ཡི་བཀའ་དྲིན་ལ་ལྟོས་པར་འབད་པ་དུ་མས་བསྒྲུབས་སོ། མདོར་ན་རྗེ་ཐམས་ཅད་མཁྱེན་པ་སློབ་མ་ལ་རྒྱུད་ལ་ཡོན་ཏན་སྣ་གཅིག་སྐྱེ་བ་དང་སྐྱོན་སྣ་གཅིག་འགྲིབ་པ་ཡན་ཆད་བདེ་ལེགས་ཐམས་ཅད་ཀྱི་འབྱུང་གནས་ནི་དམ་པའི་བཤེས་ཡིན་པས་ཐོག་མར་དེ་བསྟེན་པའི་ཚུལ་གལ་ཆེ་ཞེས་དང་། སྤྱིར་ཐེག་པ་ཀུན་དང་ཁྱད་པར་དུ་ཡང་ཐེག་པ་དེ་ལ་བླ་མའི་དམ་ཚིག་མི་ཉམས་པར་བྱ་བ་དང་སངས་རྒྱས་སུ་བལྟས་པའི་སྒོ་ནས་མཆོད་དེ། མཉེས་པ་ཐམས་ཅད་ཀྱིས་མཉེས་པར་བྱེད་ཅིང་མི་མཉེས་པ་སྤོང་བ་ལ་འབད་པ་ནི་གནད་དམ་པར་སྣང་ངོ་ཞེས་གསུངས་པའི་ཕན་ཡོན་གྱི་ཕྱོགས་ལ་ངེས་པ་གཏན་ནས་དྲངས་པ་ཞིག་བྱའོ་ཟེར། འོ་དེ། བླ་མ་བསྟེན་པའི་ཕན་ཡོན་དེ་རེད། བླ་མ་བསྟེན་པ་ཡིན་ན་ཁེ་བཟང་དེ་འདྲ་དེ་འདྲ་ཡོང་གི་རེད་ཟེར། ད་དེ་བསམ་བློ་གཏོང་དུས་ཁོ་ལ་ང་རང་ཚོ་ནི། མཐའ་འཁོར་རི་ཁུག་ནས་བསམ་བློ་གཏོང་ལ་བཤེས་གཉེན་བསྟེན་དགོས་པ་དེ་ཐག་རྦད་ཆོད་དུ་གྱུར་བ། བཤེས་གཉེན་མ་བསྟེན་ན་རང་ལ་གྱོང་ཆེན་པོ་ཡོད་པ། བཤེས་གཉེན་བསྟེན་གྱི་ཡིན་ན་རང་ལ་ཕན་ཐོགས་ཆེན་པོ་ཡོད་པ། ད་བསྟེན་པ་ཡིན་ན་ཚུལ་བཞིན་དུ་མ་བསྟེན་ན་ནི་ཉེས་དམིགས་དེ་འདྲ་ཡོད་རེད་ཟེར། མ་བསྟེན་པའི་ཉེས་དམིགས་ནི། མདོ་རྒྱུད་ཐམས་ཅད་ནས་ལན་གཅིག་མིན་པར་རྒྱ་ཆེར་གསུངས་ཤིང་བཤེས་གཉེན་དུ་བྱས་ནས་བསྟེན་ཚུལ་ལོག་ན་ནི་ཚེ་འདིའི་ནད་དང་གདོན་དུ་མས་གཙེས་པ་དང་ཟེར། ཚེ་འདི་ཡང་དེ་ནས་ནད་འདྲ་མི་འདྲ་དེ་འདྲ་ན་བྱས་ནས་ནད་རིགས་ལ་སོགས་པ་དེ་ཚོས་ན། ཨ་ནི་གདོན། གདོན་ཟེར་དེ་ད་གདོན་འདྲེ་དང་མི་མ་ཡིན་དེ་ཚོ་གིས་གནོད་བྱས་ནས་ཤི་བ། འོ་དེ་འདྲ་ཡོང་གི་རེད། བླ་མ་ལ་བསྟེན་ཚུལ་ལོག་པ་ཡིན་ན་ཚེ་འདི་ཡི་ནི་ནད་འདྲ་མི་འདྲ་དེ་འདྲ་ན་ནས་ཤི་བ། ཡང་ནི་གདོན་དུ་མས་ཀྱིས་འཚེ་བ་ཟེར། གདོན་དུ་མས་ཟེར་མཁན་དེ་ད། མི་མ་ཡིན་དེ་འདྲ་གིས་རང་གི་སྲོག་བཅད་ཀྱི་རེད་ཟེར། རང་གི་སྲོག་བཅད་ནས་ཤི་འགྲོ་གི་རེད་ཟེར་ཡིན་པ་རེད། དཔེར་ན་དགེ་བཤེས་སྣེའུ་ཟུར་པ་སློབ་མ་ཅིག་ཨ་མ་ནི་དགེ་བཤེས་སྣེའུ་ཟུར་པ་ལ་བཤེས་གཉེན་བསྟེན་ཚུལ་ལོག་ནས། ཨ་ནི་ཁོ་ཡི་ནད་ན་ཚ་སྡུག་ཅག་ཞེ་པོ་ཅིག་ན་བྱས་ནས། དགེ་བཤེས་སྣེའུ་ཟུར་པ་ཕྱིན་བྱས་ནས་ཁོ་ང་ལ་བཤགས་པ་ཅིག་ཕུལ་བ་ཡིན་ན་ན་ཚ་དེ་ལས་ཡར་དྲག་པ་ཡོད་དེ། ད་ཁོ་ཡི་བཤགས་པ་ཕུལ་གྱི་མི་འདུག་ཟེར་ནས་བཀའ་གནང་ཡིན་པ་རེད། ཨ་ནི་རྗེས་མ་རེད་དེ་ཁོ་ལ་ཁོ་ན་ཚ་དེ་སྡུག་རུ་སྡུག་རུ་བྱས་ནས་སྣེའུ་ཟུར་གྱི་རི་དེ་ནང་ལ། དེ་ནས་མེ་ཅིག་འབར་ནས་མེ་ཆུང་ཆུང་ཅིག་འབར་ནས་རང་གི་ཕྱོགས་ལ་ཚུར་ཚུར་ཚུར་ཡོང་དུས་ཁོ་ལ་སོ་སོའི་ལུས་གང་ག་མེ་འབར་ཡང་སྣང་བ་ཤར་བྱས་ནས་ཨ་ནི་དམྱལ་བ་ནང་འགྲོ་གི་རེད། ད་དམྱལ་བ་གི་ཨ་ནི་མེ་ནང་ལ་ཏོག་ཙམ་ཚིག་བྱས་ནས་བསྡད་པ་རེད་ཟེར། གདོན་དུ་མས་གཙེས་པ་ཟེར་དེ་རེད། ཕྱི་མ་ངན་འགྲོར་ལྷུང་ནས་ཐར་པར་དཀའ་བ་ཟེར། ཕྱི་མ་ཡང་དེ་ནས་ངན་སོང་དུ་ལྷུང་བྱས་ནས། ཡར་ཐར་ཡ་ཟེར་མཁན་དེ་ཁྱོན་ནས་ཡོད་མ་རེད། བཅོམ་ལྡན་འདས་ནས་རྒྱལ་བ་རྡོ་རྗེ་འཆང་གིས་དེ་ནས་བཤེས་གཉེན་བསྟེན་ཚུལ་ལོག་ནས་བཤེས་གཉེན་བསྟེན་ཚུལ་ལོག་བྱས་ནས་དམྱལ་བ་ནང་འགྲོ་ཡས་དེ་ཡིན་ན་ལུས་དང་། དེ་ལྟ་བུ་ཞིག་གནས་ཀྱི་རེད་ཟེར་ཚེ་དེ་དེ་བཞིན་གཤེགས་པ་གིས་གསུང་མི་ནུས་པ་རེད་ཟེར། ལག་ན་རྡོ་རྗེ་གིས་ཡང་དེ་བཞིན་གཤེགས་པ་ལ་བཀའ་འདྲི་ཞུ་དུས་སྐབས་ལ། ལག་ན་རྡོ་རྗེ་དེ་སྐད་མ་སྨྲས་ཤིག། ལྷ་དང་བཅས་པའི་འཇིག་རྟེན་སྐྲག་པར་གྱུར་ཅིག་ཟེར། དཔའ་བོ་བསྒྲིམས་ཏེ་ཉོན་ཅིག་ཟེར་ཅེས་གསུངས་འདུག་བ། དེ་ཡིན་ཙང་ནས་ལག་ན་རྡོ་རྗེ་གིས་བཤེས་གཉེན་ལ་ལོག་པར་ལྟ་བ་དང་བཤེས་གཉེན་བསྟེན་ཚུལ་ལོག་བསྡད་མཁན་དེ། རྣམ་སྨིན་གྱི་འབྲས་བུ་ག་འདྲ་ཅིག་ཡོང་གི་རེད་ཟེར་ན་བཅོམ་ལྡན་འདས་ལག་ན་རྡོ་རྗེ་ལ་དེ་སྐད་མ་ཟེར་ཟེར། འཇིག་རྟེན་ལྷ་དང་བཅས་པའི་གང་ག་སྐྲག་འགྲོ་གི་རེད་ཟེར། དེ་བཤད་པ་ཡིན་ན་ཁ་ནང་ཁྲག་སྐྱུག་ཡས་ཡིན་ང་ཡོད་རེད་ཟེར། ཨོ་ཏོ་ཟེར། དེ་འདྲ་གསུངས་པ་རེད། ད་ཕྱི་མ་ངན་འགྲོར་ལྷུང་ནས་ཐར་པར་དཀའ་བ་ཟེར་དེ་ཡིན་པ་རེད། བརྒྱ་ལ་ཐར་པའི་དུས་བྱུང་ཡང་། རྒྱུ་མཐུན་གྱི་འབྲས་བུ་བཤེས་གཉེན་དམ་པ་དང་མཇལ་བར་དཀའ་བ་སོགས་རྣམ་པར་སྨིན་པ་ཚབས་ཆེ་བས་འཇིགས་སུ་རུང་བ་ཡ་ང་བ་བརྗོད་ཀྱིས་མི་ལང་བ་ཞིག་མྱོང་བར་མདོ་རྒྱུད་དགོངས་འགྲེལ་དང་བཅས་པ་ཐམས་ཅད་ནས་ལན་གཅིག་མིན་པར་གསུངས་པ་ལྟར་རོ་ཟེར། བཤེས་གཉེན་བསྟེན་པའི་ཚུལ་དེ། ལམ་གྱི་རྩ་བའི་བཤེས་གཉེན་བསྟེན་པའི་ཚུལ་དེ་འཆུགས་ན་མདོ་རྒྱུད་ལ་ཐོས་བསམ་དང་དཀའ་སྤྱད་སྙིང་རུས་ཆེན་པོས་སྒྲུབ་པ་དང་། ལྷ་ཡི་རྣལ་འབྱོར་ལ་འབད་པ་སོགས་ངལ་བ་ཅི་བྱས་ཀྱང་ལམ་གོང་མ་རྟོགས་པ་ཅིས་མི་སྲིད་པ་ནི་འདུས་པའི་རྩ་རྒྱུད་ལས། སྙིང་ནས་སློབ་དཔོན་མེད་པ་དེ། བསྒྲུབས་ཀྱང་འགྲུབ་པར་མི་འགྱུར་རོ། ཞེས་གསལ་བར་གསུངས་ཤིང་། དེ་ཡི་ཚུལ་གྱིས་འགྲེལ་པ་སྒྲོན་གསལ་ལས། དམ་ཚིག་ཉམས་པ་དེ་དང་ཉེ་བས་གྲོགས་ཀྱིས་ཀྱང་མི་འགྲུབ་པར་གསུངས་སོ། ད་རང་གི་བཤེས་གཉེན་བསྟེན་ཚུལ་ལོག་ད་ཕར་ཟེར་ནས་རང་གི་གྲོགས་པོ་དེ་འདྲ་བཤེས་གཉེན་བསྟེན་ཚུལ་ལོག་གི་མི་ཡིན་པ་ཅིག་དང་མཉམ་དུ་གྲོགས་པོ་བྱེད་པ་ཡིན་ནའི་དེ་ཡང་དམ་ཚིག་ཉམས་འགྲོ་གི་རེད། གཉིས་ཀ་ཉམས་བྱས་ནས་གཉིས་ཀ་བས་དམྱལ་བ་ནང་འགྲོ་གི་རེད། བཤེས་གཉེན་བསྟེན་ཚུལ་ལོག་བསྡད་མཁན་མི་དེ་འདྲ་ཞིག་དང་དགའ་པོ་ཉེ་པོ་བྱེད་པ་དེ་དང་ཨ་ནི་ཟང་ཟིང་མཉམ་དུ་ལོངས་སྤྱོད་པ་དེ་འདྲ་བྱེད་པ་ཡིན་ན་རང་ཉིད་ཉམས་བྱས་ནས་དམྱལ་བ་རྡོ་རྗེ་ནང་རྡོ་རྗེ་དམྱལ་བ་ནང་འགྲོ་གི་རེད། འདུས་པའི་རྩ་རྒྱུད་ལས། སྙིང་ནས་སློབ་དཔོན་མེད་པ་དེ། བསྒྲུབས་ཀྱང་འགྲུབ་པར་མི་འགྱུར་རོ་ཟེར། འོ་དེ། འབད་པ་མ་བྱས་བཞིན་དུ། འབད་པ་མ་བྱས་བཞིན་དུ་རང་དང་ཉེ་བའི་གྲོགས་ཐམས་ཅད་ཕུང་བར་བྱེད་པ་སོགས་སོ་ཟེར། འབད་པ་ཅིག་ལ་ནི་དམག་བརྒྱབ་ནས་དམག་བརྒྱབ་དེ་ཡིན་ན། ཁོ་རང་གི་ན་ཚ་དེ་འབད་པ་གཞན་མ་ཚང་མ་ཐམས་ཅད་ལ་འགོས་འགྲོ་གི་རེད་བ། དེ་ཡིན་ཙང་བཤེས་གཉེན་བསྟེན་ཚུལ་ལོག་བསྡད་མཁན་དེ་ལ་ང་རང་ཚོ་ཁྱོན་ནས་ཡག་བྱེད་རྒྱུ་ཡོད་མ་རེད། མི་དེ་ལ་བས་དེ་དགའ་པོ་ཉེ་པོ་དང་ཟང་ཟིང་མཉམ་དུ་སྤྱོད་པ་དང་འོ་དེ་འདྲ་གྲོགས་པོ་དང་གཉེན་བསྟེན་པ་དང་དེ་འདྲ་ཁྱོན་བྱེད་རྒྱུ་ཡོད་མ་རེད། དེ་བྱས་པ་ཡིན་ན་རང་ཡང་ཉམས། རང་ཡང་དམྱལ་བ་ནང་མཉམ་དུ་མར་ཁྲིད་ཀྱི་རེད། དེ། གྲོགས་ཐམས་ཅད་ཕུང་བར་བྱེད་པར་གསུངས་སོ། དེ་ལྟར་ཕན་ཡོན་དང་ཉེས་དམིགས་ཀྱི་ཕྱོགས་ལ་སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་ནས་ཡང་དང་ཡང་དུ་བསམས་ལ་ངེས་པ་བརྟན་པོ་བྱེད་དགོས་ཏེ། དེ་ལ་ངེས་པ་མ་དྲངས་ན་བླ་མ་ལ་དད་མོས་དང་། དེ་ནས་མཆོད་པ་དང་གསོལ་བ་འདེབས་པ་རྣམས་ཀྱང་ཚིག་ཙམ་དང་གཞན་གྱི་ལད་མོ་ཙམ་ཞིག་ལས་མི་འོང་སྟེ། དེ་མ་སྦྱངས་ན་བྱེད་ལུགས་ཀྱང་དེ་འདྲ་བ་ཞིག་ལས་མི་འོང་ངོ་། ཚུལ་དེ་དག་ལ་སྔོན་གྱི་དམ་པ་རྣམས་ཀྱི་རྣམ་ཐར་གསུངས་པ་གལ་ཆེ་གསུངས། དེ་ཡང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ། སངས་རྒྱས་ཐམས་ཅད་ལས་ལྷག་པ། སངས་རྒྱས་ཐམས་ཅད་ལས་བླ་མ་ལྷག་པ་ལྟ་སྟེ། སངས་རྒྱས་མང་པོའི་ཞལ་གཟིགས་ཀྱང་དེ་ཆོག་པར་མ་མཛད་པ། དགེ་བའི་བཤེས་གཉེན་འཕགས་པ་མཆོད་པ་ཡི་ལུས་སྲོག་ལོངས་སྤྱོད་གང་ལ་ཡང་ལྟོས་པ་མེད་པར་བསྟེན་ཅིང་མཆོད་པས་གཞན་དུ། དེ་ནས་མཆོད་པས་གཞན་དུ་སྐྱེས་ཆེན་མང་པོ་ཡིས་སྒྲུབ་དགོས་པའི་གོ་འཕང་ཚོགས་ལམ་ནས་ས་དང་པོ་ཡི་བར་ལོ་ཁ་ཤས་ལ་ཐོབ་པར་གསུངས། འབྲོམ་རིན་པོ་ཆེས་རྟེན་གང་ལ་གསོལ་བ་བཏབ་པ་ལས་ཇོ་བོ་ལ་གསོལ་བ་བཏབ་པ་བྱིན་རླབས་ཆེ་བར་གསུངས། འབྱུང་གསུང་བ་དང་། བྱ་ཡུལ་བའི་སྤྱན་སྔ་བ་བསྙེན་བཀུར་ལ་འབད་དེ་ཆུ་ལེན་པ་དང་མེ་གཏོང་བ་དང་། ཐལ་བ་འཕྱག་པ་སོགས་བསྙེན་བཀུར་ལ་བརྩོན་པར་མཛད་པ་ནི་ལན་གཅིག་སྒོ་ཁ་ཡི་ཐལ་བ་འཐུ་བ་གནང་སྟེ། གདོང་དུ་བྱོན་པ་ན་སྐས་ཀྱི་སྡོང་པོ་ལ་ཞལ་བཞག་བཞིན་དུ་ཏིང་ངེ་འཛིན་ཧྲིལ་ཏེ་སངས་ཏེ་ལྷག་པའི་ལྷ་མང་པོ་ཞལ་གཟིགས་པ་དང་། མངོན་པར་ཤེས་པ་རྒྱ་ཆེན་པོ་ཐོབ་པར་གསུངས། གཞན་ལ་འདོམས་པར་མཛད་པ་ན་ཡང་དེང་སང་གི་དགེ་བཤེས་དེ་དག་གིས། ངས་བླ་མའི་ཞབས་ཏོག་བྱས་པ་དེས་ཆོས་སུ་མི་གོ་བ་འདྲ་ཞེས་པ་དང་། བླ་མ་ལས་བཟུང་བའི་རྡོ་རྗེ་འཆང་ངམ་ཡི་དམ་གྱི་ལྷ་ཞིག་ལོགས་སུ་ཡོད་པར་འདོད་ན་ནི་གང་ཟག་དེ་ཡི་རྒྱུད་ལ་དངོས་གྲུབ་གང་ཡང་མི་ཐོབ་མོ་ཞེས་སོགས་བྱང་ཆུབ་ལམ་རིམ་གྱི་རྟོགས་པ་ཐམས་ཅད་བླ་མ་ཁོ་ན་ལ་དྲིན་ལ་ཐོབ་དགོས་པར་ཡང་ཡང་གསུངས། རྗེ་བཙུན་ས་པཎ་གྱིས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཉན་ཡོད་ལ་སྦས་པས་བླ་མ་འཇམ་དཔལ་དངོས་སུ་ཞལ་གཟིགས་པ་དང་། མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེའི་མཐུ་ལ་བརྙེས་པར་གསུངས་སོ་ཟེར། འོ་དེ་དགེ་བཤེས་བྱ་ཡུལ་བ་དང་ས་སྐྱ་པཎྜི་ཏ་ཆེན་པོ། ས་སྐྱ་པཎྜི་ཏ་ཆེན་པོ་དེ་རྗེ་བཙུན་གྲགས་པ་རྒྱལ་མཚན་དེ་རང་གི་ཨ་ཁུ་རེད་བ། ཨ་ཁུའི་འདུ་ཤེས་ཀྱིས་མ་གཏོགས་ཐོག་མ་ཨ་ནི་བླ་མའི་འདུ་ཤེས་མེད་པ་རེད། ནམ་ཞིག་ཚེ་ན་ཨ་ནི་ཁོ་རང་བློ་སྦྱོང་བྱས་ནས་བླ་མ་རང་གི་འདུ་ཤེས་ཀྱིས་རྒྱལ་བ་རྡོ་རྗེ་འཆང་རང་གི་ངོ་བོ་ལ་བལྟས་ནས། ས་སྐྱ་གྲགས་པ་རྒྱལ་མཚན་དེ་སྐུ་སྙུང་གཞི་བཞེས་ནས། སྙུང་གཞི་བཞེས་དེ་ཁོ་ལ་ས་སྐྱ་པཎྜི་ཏ་ཆེན་པོས་སྙུང་གཡོག་ཚུལ་བཞིན་དུ་བསྒྲུབས་ནས། སྙུང་གཡོག་ཚུལ་བཞིན་དུ་བསྒྲུབས་བྱས་ནས་རྗེས་མ་སྙུང་གཞི་ལས་ཡར་དྲག་འགྲོ་དུས་བླ་མ་འཇམ་དཔལ་ཡང་དངོས་སུ་མཐོང་། བླ་མ་འཇམ་དཔལ་ཡང་དངོས་སུ་མཇལ་བྱས་ནས་རང་རིག་པའི་གནས་ལྔ་ལ་མཁས་པ་ལ་སོགས་པ་ཚོ་བསམ་གྱིས་མི་ཁྱབ་པ་ཡོན་ཏན་དེ་འདྲ་འཁྲུངས་པ་རེད། ཨ་ཙི་ཞེས། རྒྱལ་བ་དབེན་ས་པ་ཆེན་པོ། མདོར་ན་ཉམས་རྟོགས་ཆེ་ཆུང་གང་གིས་ཀྱང་དད་པ་ཆེ་ཆུང་སྒོམ་པའི་མཐུ་ཡིན་པས། དངོས་གྲུབ་ཀྱང་ནི་དྲིན་ཅན་བླ་མ་ཡི། ཡོན་ཏན་བསམ་ཞིང་སྐྱོན་ནི་མི་ལྟ་བ། སྡོམ་པ་དེ་ཉིད་མཐིལ་དུ་འཛིན་པ་དང་། དམ་བཅའ་དེ་འདྲ་གེགས་མེད་མཐར་ཕྱིན་ཤོག་ཅེས་ཡོན་ཏན་ཐམས་ཅད་བླ་མའི་དད་གུས་ཁོ་ན་ལ་བརྟེན་ནས་སྐྱེ་དགོས་པར་གསུངས། རྒྱུད་དང་གྲུབ་ཆེན་གྱི་གཞུང་རྣམས་ལས་ལམ་གྱི་སྲོག་དམ་པ། བླ་མའི་རྣལ་འབྱོར་ལ་བསྔགས་པ་རྒྱ་ཆེན་པོ་མཛད་པའང་དེ་ལྟར་དུ་ངེས་པ་དྲངས་ནས་གོ་དགོས་ཀྱི། དེ་ལྟར་མེད་པར་བླ་མ་སངས་རྒྱས་སུ་བལྟ་ཞེས་པའི་ཚིག་ཙམ་དང་། སྨན་སྐུ་ཆུང་ཆུང་རེ་ལ་འབད་པ་ཙམ་གྱིས་ལམ་འདི་ཡི་གནད་རྟོགས་པས་རྣམ་སྤོབས་པ་མི་ནུས་པ་ནི་རྗེ་རིན་པོ་ཆེས། དེ་ལྟར་ན་བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་སྡོམ་པ་ཡང་སྔར་བཤད་པ་ལྟར་གོ་དགོས་ཀྱི། སྨན་པ་ཐུན་རེ་ཙམ་ལ་སྦྱངས་པས་ནི་འགའ་ཡང་མི་བྱེད་ལ་ཞེས་སོགས་སོ། དེ་ལྟར་ན་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་རྣམས་ལ་ཡང་དང་ཡང་དུ་བསམས་ནས་དད་གུས་ཤུགས་དྲག་ཏུ་སྦྱངས་ཤིང་། ལྷག་པར་དུ་ཡང་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་ཉིད་མཚན་ཐོས་པ་ཙམ་གྱིས་ངན་འགྲོའི་འཇིགས་པ་ལས་འཁྲུག་ཅིང་། དྲན་པ་ཙམ་གྱིས་འཁོར་བའི་སྡུག་བསྔལ་སེལ་བ། གསོལ་བ་བཏབ་ན་དངོས་གྲུབ་ཐམས་ཅད་བདེ་བླག་ཏུ་སྩོལ་བར་མཛད་པའི་སྐྱབས་གནས་བསླུ་བ་མེད་པའི་དཀོན་མཆོག་གསུམ་སྒྲུབ་པའི་བདག་ཉིད་དུ་བསམས་ལ། རེ་ས་གཞན་ན་མེད་པའི་བློ་གཏད་བཅས་ཏེ། གདུང་ཤུགས་དྲག་པོ་ཡི་སྒོ་ནས་གསོལ་བ་འདེབས་ཟེར། གཞན་ཡང་དགའ་ལྡན་ཕྱག་རྒྱ་ཆེན་པོ་བྱིན་རླབས་ཉེ་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་བ་འདེབས་པ་དང་ཟེར། ཨོ་ཏོ་ཅེས་བྱས་ནས་ནི་ང་རང་ཚོ་བཤེས་གཉེན་བསྟེན་ཚུལ་དེ་ཡིན་ན། ད་གིན་བསྟེན་པའི་ཕན་ཡོན་བརྒྱད་བཤད་སོང་བ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས་པ། ཉོན་མོངས་པའི་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྲོ་བ། ངན་སོང་དུ་མི་ལྟུང་བ། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་མི་ཕོངས་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་གཏེར་དུ་གྱུར་པ་ཟེར་བ་དེ་བརྒྱད་པོ་དེ་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད་རེད། འོ་དེ་བརྒྱད་པོ་དེ་ཡང་ནས་ཡང་དུ་བསམ་བློ་བཏང་ནས་ནི་བཤེས་གཉེན་བསྟེན་དགོས་པ། བཤེས་གཉེན་ལ་གུས་པ་ཆེན་པོ་བྱེད་དགོས་པ། བཤེས་གཉེན་ལ་ནི་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་པ་ཡིན་ན་རང་ལ་སངས་རྒྱས་དངོས་ཀྱི་བྱིན་རླབས་འབྱུང་གི་ཡོད་པ། འོ་དེ་ཚོ་དཔེ་ཏན་ཏན་ཏག་ཏག་ཅིག་ངེས་བྱས་ནས་ཨ་ནི་གསོལ་བ་བཏབ་དགོས་གོ། ད་ག་ཟེ་ང་རང་ཚོ་སྨན་རྩིས་མ་འགྲངས་བསྡད་པ་ཡིན་ནའི་ཕན་གྱི་མ་རེད་དེ། གསོལ་བ་བཏབ་དུས་དགོས་འོ་དེ་འདྲ་སོང་གསོལ་བ་བཏབ་རྒྱུ་རེད། ད་བསྟེན་ཚུལ་ལོག་པའི་ཉེས་དམིགས་བརྒྱད་ཟེར་མཁན་དེ་བླ་མ་ལ་བརྙས་སྨོད་བཤམས་ན་སངས་རྒྱས་སྐུ་ལ་བརྙས་སྨོད་བཤམས་པ་ཟེར། བླ་མ་ལ་བརྙས་སྨོད་བཤམས་ཟེར་མཁན་དེ་བླ་མ་ལ་དཔེར་ན་ཁ་གཏོང་བ་འདྲ་མི་དང་སྐུར་བ་བཏབ་པ་འདྲ་མི་དང་བླ་མ་ལ་ཨ་ནི་དམ་ཚིག་དང་འགལ་བ་འདྲ་མི་དང་དེ་འདྲ་བྱས་པ་ཡིན་ན་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བཤམས་པ་དང་གཅིག་པ་རེད། དཔེར་ན་ང་རང་ཚོ་སངས་རྒྱས་གཅིག་ལ་བརྙས་སྨོད་བཤམས་པ་ཡིན་ནའི་དཔེ་མ་ཟད་ཉེས་པ་ཆེན་པོ་ཞེ་དྲག་ཡོད་རེད་བ། ད་སངས་རྒྱས་ཡོངས་རྫོགས་གང་ག་ལ་བརྙས་སྨོད་བཤམས་པ་ཡིན་ན་དེ་ནི་ཉེས་པ་དེ་ག་ཚོད་ཡོང་གི་རེད། དེ་བླ་མ་ལ་བརྙས་སྨོད་བཤམས་ན་སངས་རྒྱས་ཐམས་ཅད་ལ་བརྙས་སྨོད་བཤམས་པ་དང་གཅིག་པ་རེད། གཅིག་པ་གཅིག་རྐྱང་རེད། ཨ་ནི། བླ་མ་ལ་ཟེར་ནས་ཁོང་ཁྲོ་སྐད་ཅིག་མ་གཅིག་སྐྱེས་ན། སྐད་ཅིག་མ་དེ་ཡི་གྲངས་དང་མཉམ་པའི་བསྐལ་པ་བསགས་པའི་དགེ་རྩ་བཅོམ་ནས་བསྐལ་པའི་དམྱལ་བར་སྐྱེས་པ་ཟེར། བསྐལ་པའི་དམྱལ་བར་སྐྱེས་པ་ཟེར་དེ། བཅོམ་ལྡན་འདས་ཀྱིས་དུས་འཁོར་གྱི་རྒྱུད་ལས་གསུངས་པ་རེད། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་གཅིག་ཟེར་དེ་སེ་གོལ་གཅིག་གཏོང་བའི་ཡོད་ཚད་དེ་ལ་ཁོང་ཁྲོ་སྐྱེས་པ་ཡིན་ན། ཨ་ནི་བསྐལ་པ་65་གི་དགེ་རྩ་དེ་བཅོམ་བྱས་ནས་བསྐལ་པ་65་ཡིན་པ་དེ་དམྱལ་བ་མནར་མེད་ནང་བསྡད་དགོས། བླ་མ་ལ་ཁོང་ཁྲོ་སྐད་ཅིག་མ་འོ་དེ་ལྟ་བུ་སྐྱེས་པ་ཡིན་ན། ང་རང་ཚོ་ཁོང་ཁྲོ་སྐྱེས་པ་ཡིན་ན་དེ་ཚེ་ཡི་མ་རེད་བ། ཆུ་ཚོད་རེ་རེ་ཙམ་ཆུ་ཚོད་2་རེ་ཙམ་དེ་འདྲ་ཁོང་ཁྲོ། འགའ་ཤས་འགའ་ཤས་ཉི་མ་གཅིག་ཙམ་གྱི་བར་དུ་ཁོང་ཁྲོ་མ་ཤེས་ཀྱི་བསྡད་ཀྱི་རེད་བ། དེ་འདྲ་བྱས་པ་ཡིན་ན་བསྐལ་པ་མཐའ་ཡས་ས་རེད། ད་དམྱལ་བ་ནང་བསྡད་དེ་ལ་མཐའ་ཡས་པ་རེད། རྫོགས་རྒྱུ་ཁྱོན་ནས་མེད་ཀྱི་རེད། དམྱལ་བ་ནང་བསྡད་དགོས་ཀྱི་རེད། ཨ་ནི་སྔགས་ལ་བརྟེན་ནས་མཆོག་མི་འགྲུབ་པ། སྔགས་ཉམས་སུ་བླངས་པ་ཡིན་ནའི་བླ་མ་ལ་དམ་ཚིག་སླེབས་ཡོད་ཀྱི་དེ་ག་ཚོད་དཀའ་ལས་རྒྱག་ག་བྱས་པ་ཡིན་ནའི། མཆོག་སྒྲུབ་རྒྱུ་ད་ཕར་ཞིག་བཞག་ནས་ཐུན་མོང་ཡོད་དེ་ཙམ་ཡང་འགྲུབ་ཡ་ཡོད་མ་རེད། རྒྱུད་དོན་བརྩོན་ནས་བསྒྲུབས་ཀྱང་བསྐལ་པ་དམྱལ་བ་སྒྲུབ་པ་དང་འདྲ་བ་ཟེར། རྒྱུད་ཀྱི་དོན་དེ་དཔེར་ན་ཉིན་མོ་ལ་ཟས་མི་ཟ་བྱས་མཚན་མོ་ལ་གཉིད་མ་ཉལ་བྱས་དཀའ་ལས་རྒྱག་བྱས་ནས་བསྒྲུབས་པ་ཡིན་ནའི་བཤེས་གཉེན་བསྟེན་ཚུལ་ལོག་དེ་གས་དེ་ཡིན་ན་དམྱལ་བ་ནང་འགྲོ་ཡ་ཐག་ཉེ་རུ་ཉེ་རུ་འགྲོ་མ་གཏོགས་ཞེས་པ་སངས་རྒྱས་ཀྱི་གོ་འཕང་ལ་ཐག་ཉེ་རུ་ཁྱོན་འགྲོ་གི་མ་རེད། རྒྱུད་དོན་བརྩོན་ནས་བསྒྲུབས་ཀྱང་བསྐལ་པ་དམྱལ་བ་སྒྲུབ་པ་དང་འདྲ་བ། འོ་དེ་བཤེས་གཉེན་བསྟེན་ཚུལ་ལོག་པའི་ཉེས་དམིགས་ཟེར་ཏེ། དེ་ནས་ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ངན་སོང་མུ་མཐའ་མེད་པར་འཁྱམས་པ་ཟེར་ཏེ་ངན་སོང་ནང་བསྡད་དེ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད། གྲངས་ཀ་ཁྱོན་ནས་མེད་ཅེ་ནས་ངན་སོང་ནང་བསྡད་དགོས་ཀྱི་རེད། ཚེ་འདི་ཡང་ནད་དང་གདོན་དུ་མས་གཙེས་པ་ཟེར་ད་གིན་བཤད་དེ་བྱས། ཡོན་ཏན་སྔར་མི་སྐྱེས་པ་རྣམས་མི་སྐྱེ་ཞིང་སྐྱེས་ཟིན་ཉམས་པར་འགྱུར་བ་ཟེར། བླ་མ་ལ་དམ་ཚིག་སླེབས་ཞུ་ཚར་དེ་ཉིད་ཁ་ནས་བཟུང་སྟེ་ཡོན་ཏན་གསར་པ་གཅིག་སྐྱེས་ཡོད་མ་རེད། དེ་ནས་བཟུང་སྟེ་རྟོགས་པ་ཟེར་མཁན་དེ་གཅིག་རྙེད་ཡོད་མ་རེད། དཔེ་བཀག་ཚར་རེད། སྔར་ཅི་བསགས་པའི་ཡོན་ཏན་དེ་འདྲ་ཡོད་པ་ཡིན་ན་ཉིན་རེ་ཉིན་རེ་བཞིན་དུ་མར་ཉམས་འགྲོ་ནས། མར་ཉམས་འགྲོ་ནས། སངས་རྒྱས་ཀྱི་གོ་འཕང་ཐོབ་ཁ་ལ་ཁ་ཡིན་པ་ཡིན་ནའི་བཤེས་གཉེན་བསྟེན་ཚུལ་དང་འགལ་ཚར་སོང་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་རྒྱང་རིང་འགྲོ་ཚར་རེད། དཔེར་ན་གྲུབ་ཆེན་ནག་པོ་སྤྱོད་པ་ཟེར་མཁན་དེ། གྲུབ་ཆེན་ནག་པོ་སྤྱོད་པ་ཟེར་མཁན་དེ་གྲུབ་ཆེན་བསམ་གྱིས་མི་ཁྱབ་པ་ང་རང་ཚོ་ད་ལྟ་གྲུབ་ཆེན་80་ཡི་ནང་ནས་བྲིས་བཞག་འདུག་ང་གྲུབ་ཆེན་80་ཡི་ནང་གྲུབ་ཆེན་ནག་པོ་སྤྱོད་པ་ཟེར་མཁན་དེ། ཁོང་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཡོད་རེད། གྲུབ་ཆེན་ཐམས་ཅད་ཀྱི་ནང་ནས་ཡང་དཔེ་རྫུ་འཕྲུལ་ཆེ་ཤོས་དུ་དེ་འདྲ་ཅིག་རེད། དེ་ག་རེ་རེད་ཟེར་ན་བླ་མ་ཛཱ་ལན་དྷ་རི་པ་དེ་ཁོ་རང་གི་བླ་མ་རེད། ཛཱ་ལན་དྷ་རི་པ་ཡི་བཀའ་ཅུང་ཟད་ཅིག་བཅག་རེད་ད། བཀའ་ཏོག་ཙམ་ཅིག་བཅག་རེད། བཀའ་བཅག་དགོས་ཡ་དེ་ག་རེ་རེད་ཟེར་ན་ཨ་ནི་ཁོ་རང་ནུས་པ་ཆེན་པོ་ཞེ་དྲག་ཡོད་ས་སྤྱོད་པ་ལ་ཕེབས་ཀྱི་ཡིན། གྲུབ་ཆེན་རྒྱ་གར་གྲུབ་ཆེན་ཟེར་ཡ་རེད་མ། གྲུབ་ཆེན་རྟོགས་པ་བརྙེས་ཚར་ཟེར་ན་ཨ་ནི་སྤྲོས་བཅས་ཀྱི་སྤྱོད་པ་དང་སྤྲོས་མེད་ཀྱི་སྤྱོད་པ་དང་ཤིན་ཏུ་སྤྲོས་མེད་ཀྱི་སྤྱོད་པ་ཟེར་ཡ་རེད་མ། དེ་འདྲ་ལ་སྤྱོད་པ་ལ་ཕེབས་ཡོད་རེད་བ། བྱས་ཙང་གྲུབ་ཆེན་ནག་པོ་སྤྱོད་པ་ཟེར་མཁན་དེ་སྤྲོས་བཅས་ཀྱི་སྤྱོད་པ་ཕེབས་བྱས་ནས་སྤྲོས་བཅས་ཀྱི་སྤྱོད་པ་ལ་ཕེབས་སྙིང་འདོད་གོ་རེད། ཨ་ནི་གྲུབ་ཆེན་ཛཱ་ལན་དྷ་རི་པ་ཁོ་རང་བླ་མ་རེད། ཨ་ནི་ཁྱོད་རང་ནུས་པ་དེ་ལྟ་བུ་བསྡད་ཡོད་མ་རེད། ད་ལྟ་མ་འགྲོ་ཟེར་ཏེ་ང་ནུས་པ་གང་ག་མཐོང་སོང་། ཨ་ནི་གྲུབ་རྟགས་བསྟན་བཅུག་སྟེ་གྲུབ་རྟགས་ཨ་ནི་ཚང་མ་ཐམས་ཅད་ཁོ་བསྟན་ནས། མཐའ་གཞུག་མཐའ་གཞུག་དེ་མི་ཡར་ཤི་ནས་ཉི་མ་བདུན་རེ་དེ་གི་དང་ཡང་མི་ཡར་ཤི་ནས་ཡར་གསོ་ཐུབ་ཀྱི་དེ་འདྲའི་གྲུབ་པ་དེ་དགོས་གོ། མི་མར་ཤི་ཐུབ་པ། ཤི་ནས་ཡར་གསོ་ཐུབ་པ། ཡར་གསོ་བྱས་ནས་སངས་རྒྱས་ཀྱི་ཞིང་ཁམས་ལ་ཡར་དྲངས་ཐུབ་ཀྱི། འོ་དེ་འདྲའི་ནུས་པ་དེ་ཐོབ་མེད་པ་ཡིན་པ་རེད། དཔེར་ན་གདན་རྫོགས་རི་དེ་དེ་ཁོ་ལ་མི་གང་ག་ཤི་འགྲོ་ཡ། གདན་རྫོགས་རི་དེ་དེ་ཁོ་ལ་ཤིང་ཏོག་ནི། ཤིང་ཕུང་ནང་ཡོད་ཀྱི་ཤིང་ཏོག་གང་ག་མར་ཟག་ཐུབ་ཀྱི། ཡང་གདན་རྫོགས་རི་དེ་དེ་ཁོ་ལ། རི་ལ་ཡོད་ཀྱི་རི་དྭགས་དང་གཅན་གཟན་ལ་སོགས་པ་སྐད་ཅིག་གིས་ད་ག་བསྐོར་ཐུབ་ཀྱི། འོ་དེ་འདྲའི་ནུས་པ་ཐོབ་ཡོད། གྲུབ་ཆེན་ནག་པོ་སྤྱོད་པ་ཟེར་དེ། ཡིན་ནའི་གྲུབ་ཆེན་ཛཱ་ལན་དྷ་རི་པ་དེ་ད་ལྟ་ཡི་ཁྱེད་རང་སྒོམ་རྒྱག་དགོས་འདུག་ནུས་པ་ཐོབ་མི་འདུག་ཟེར་ཏེ། ཨ་ནི་ཡིད་ཆེས་མི་ཆེས་འགྲོ་དགོས་ཡོད་ཟེར་ནས། བླ་མ་ཡི་བཀའ་བཅག་བྱས་ནས། ཨ་ནི་ཡིན་འགྲོ་དགོས་ཡོད་ན་ཁྱེད་རང་དེ་ཧ་མ་བླ་མ་ཡིན་པ་ཅིག་ལ་སྒམ་ཅིག་བཅུག་བཞག་ཡོད། སྒམ་དེ་ལེན་ག་གཏོང་གི་མེད། སྒམ་དེ་ལེན་ག་གཏོང་བྱས་ནས་སྒམ་དེ་ཁྱེད་རང་མིག་ཁྱོན་ནས་མ་བལྟ་ཨ་ཟེར། མིག་མ་བལྟ་བྱས་ནས་ཁྱེར་ཤོག་ཟེར་ནས་གྲུབ་ཆེན་ནག་པོ་སྤྱོད་པ་ཕེབས་བྱས་ནས་སྒམ་དེ་ཁྱེར་ཡོང་དུས་ཁོ་ལ་བླ་མ་ཡིས་མ་བལྟ་སོང་ཡིན་ས་ཁོ་རང་བལྟ་སྙིང་ཞེ་དྲག་འདོད་ནས་བར་ཆད་ཡོང་གི། བལྟ་སྙིང་འདོད་བྱས་ནས་ལམ་ཁ་ན་ཨ་ནི་ག་རེ་འདྲ་ཅིག་ཡོད་ན་ས་སྒམ་དེ་ཁ་ཕྱེ་ནས་བལྟ་ཡིན་པས། སྒམ་དེ་ཁ་ཕྱེ་ནས་བལྟ་དུས་ཁོ་ལ་སྒམ་དེ་ན་རོ་བརྒྱ་ཡོད་རེད། ཁོ་རང་ལ་གཡུག་ཡས་ཀྱི་རོ་བརྒྱ་ཆ་ཚང་། ད་བླ་མ་ཡི་བཀའ་བཅག་ཚར་བ། བླ་མ་ཡི་བཀའ་བཅག་སྤྱོད་པ་ལ་མ་ཕེབས་ཟེར་ཏེ་སྤྱོད་པ་ལ་ཕེབས་ཡིན་ཟེར་ནས་བཀའ་ཅིག་བཅག་རེད་བ། བླ་མ་ལ་དད་པ་རང་ད་ལོག་ཡོད་མ་རེད་དེ། བླ་མའི་ཞལ་ལ་མ་ཉན་རེད་བ། དེ་ཞལ་ལ་མ་ཉན་ཡ་ནི་ཁོ་རང་གི་ཆས་དེ་ཚོ་གཡུག་ཨ་ནི་སྤྱོད་པ་ལ་ཕེབས་དུས་ཁོ་ལ་ཁོ་རང་གི་སློབ་མ་500་ཐམ་པ་ཡོད་རེད། སློབ་མ་500་ཡིན་ན་ནི་250་དེ་སྔོན་ལ་ཕེབས། 250་དེ་རྗེས་ལ་ཕྱིན་བྱས་ནས་གྲུབ་ཐོབ་ཕོ་མོ་བས་ཕོ་དང་མོ་དང་རྣམ་པ་སྣ་ཚོགས་ཡོད་རེད། ད་མཁའ་འགྲོ་མ་དེ་འདྲ་ཡོད་ཀི། ཡང་ལམ་ཁ་ནང་ལ་ཁོ་རང་ཕར་ཚུར་ཕེབས་དུས་ཁོ་ལ་ནམ་མཁའ་ནང་ལ་ཨ་ནི་དྲིལ་བུ་དང་ཌ་མ་རུ་དང་འཕན་དང་རྒྱལ་མཚན་ལ་སོགས་པ་དེ་ཚོ་བས་མཆོད་པ་ཕུལ་མཁན་གྱི་ནམ་མཁའ་ནང་གང་བསྡད་ཡོད་རེད། གྲུབ་ཆེན་ནག་པོ་སྤྱོད་པ་ཕེབས་དུས་ཁོ་ལ། དཔེ་མ་སྲིད་རྫིག་པོ་ཞེ་དྲག་ཡོད་རེད། གྲུབ་ཆེན་ནག་པོ་སྤྱོད་པ་ཟེར། ཨོ་ཏོ་ཟེར་ཕེབས་ཕེབས་ཕེབས་བྱས་ནས་ད་ག་པ་ག་ས་ཕེབས་དུས་ཁོ་ལ་ཉི་མ་གཅིག་ཚེས་10་མཆོད་པ་ཅིག་ལ་ཁྲིད་བྱས་ནས། ཚེས་10་མཆོད་པ་ཕེབས་འགྲོ་བྱས་བྱས་ནས་ནི་ཚོགས་བཞེངས་ཡ་དང་གྲ་སྒྲིག་བྱས་དེ་འདྲ་བྱས་ནས་ནི་བཞུགས་ཁྲི་རྒྱབ། བཞུགས་ཁྲི་རྒྱབ་ནས་ནི་གྲུབ་ཆེན་ནག་པོ་སྤྱོད་པ་དེ་སློབ་མ་500་ཐམ་པའི་བླ་མ་ཡིན་ས་ཁོ་རང་གཙོ་བོ་འདྲ་མོ་དེ་བྱས་བྱས་ནས་རྡོ་རྗེ་སློབ་དཔོན་བྱེད་ཀྱི་རེད་བ། ཚོགས་ཕེབས་ཁ་ལ་ག་དེ་བྱས་དུས་ཁོ་ལ་མི་ནག་པོ་དེ་འདྲ་ན་བཟའ་ནག་པོ་གོན་བསྡད་ཀྱི་ཡིན་མིན་པའི་གདོང་ངན་པ། ཨོ་དེ་འདྲ་བྱས་ཨོ་བྱས་ཡོང་བྱས་ནས་རྡོ་རྗེ་སློབ་དཔོན་ང་ཡིས་བྱེད་དགོས་ཟེར་ལབ་ཡིན་པ་རེད། གྲུབ་ཆེན་དམ་པ་སྤྱོད་པས་ཁྱོད་རང་རྡོ་རྗེ་སློབ་དཔོན་འོས་ཀྱི་མ་རེད། རྡོ་རྗེ་སློབ་དཔོན་ང་ལྟ་བུ་ཅིག་དགོས་མི་འདུག་ཁྱོད་རང་འོས་ཀྱི་མ་རེད་ཟེར་ནས་ལབ་ཡིན་པ་རེད། དེ་ཡིན་ག་དེ་དཔལ་འཁོར་ལོ་སྡོམ་པ་དངོས་སུ་ཕེབས་བྱས་ནས་གྲུབ་ཆེན་ནག་པོ་སྤྱོད་པ་དག་པ་མཁའ་སྤྱོད་ལ་ཡར་ཁྲིད་ཡིན་པ་རེད། དེ་བླ་མའི་བཀའ་བཅག་དེ་ཡིས་མ་མཐོང་བ་བྱས། དཔལ་འཁོར་ལོ་སྡོམ་པ་ཡིན་པ་མ་མཐོང་བ་བྱས་ནས་མེ་རང་ག་བ་ཅིག་མ་མཐོང་བ་བྱས། ཨ་ནི་ད་ལྟ་མེ་ནག་པོ་དེ་གྲུབ་ཆེན་ནག་པོ་སྤྱོད་པ་དེ་ལབ་པ་ཡིན་ཙང་སྐད་ཅིག་གིས་ནམ་མཁའ་ལ་ཡར་ཕེབས་བཅུག་ཡིན། དཔལ་འཁོར་ལོ་སྡོམ་པ་ལ་གྱུར་བྱས་ནས་ནམ་མཁའ་ལ་ཕེབས་འགྲོ། ཨ་ནི་གྲུབ་ཆེན་ནག་པོ་སྤྱོད་པ་འགྱོད་པ་སྐྱེས་བྱས་ནས་སེམས་དཔའ་གསུམ་པ་ཀུན་ནས་འཇིགས་ཆགས་དུ་བ་འདི། འོད་ཟེར་སྔོན་པོ་སྟོང་ལྡན་ཉི་མ་བརྒྱ་དང་ལྡན། རྣམ་མོ་ཀུན་ཏུ། དེ་ནས་ག་རེ་ཡིན་ན་ཅི་ཅི་ཟེར་བྱ་བ་བདེ་མཆོག་སྨོན་ལམ་འོ་དེ་འདོན་བྱས་ནས་སྨོན་ལམ་ཅིག་བརྒྱབ་མ་གཏོགས། དག་པ་མཁའ་སྤྱོད་ལ་ཡར་ཁྲིད་མ་ཐུབ་རེད། བླ་མའི་བཀའ་བཅག་ཟེར་བཅག་སྟེ་དེ་མ་གཏོགས་ཚེས་12ཀ་དེ་དག་པ་མཁའ་སྤྱོད་ལ་ཡར་ཁྲིད་ཡས་རེད། ད་ཡང་ཏོག་ཙམ་ཕེབས་ཕེབས་ཕེབས་བྱས་ནས་འགྲོ་དུས་སྐབས་ལ། དེ་བྱས་བྱས་ནས་ག་རེ་ཟེར་དགོས་རེད། ཆུ་བོ་གངྒཱའི་ཕ་རོལ་ཏུ་ཕར་འགྲོ་དགོས་ཀྱི་ཡིན་པ་རེད། ཕ་རོལ་ཏུ་ཕར་འགྲོ་དགོས་དུས་ཆུ་བོ་གངྒཱའི་འགྲམ་དེ་ན་ལ། དེ་ནས་མི་རྫི་རྒྱག་མཁན་ཅིག་རྨོ་རྫི་རྒྱག་མཁན་དེ་དཔེ་ལུས་གང་ག་དཔེ་རྣག་རྒྱག་བྱས་ནས་རྣག་རྒྱག་ནས་དཔེ་ཟ་ར་ལོང་བསྡད་མཁན། ཨོ་དེ་འདྲ་ཅིག་བསྡད་བྱས་ནས་ལྟོ་ཁྱོན་ནས་མ་རག་བྱས། དེ་ཆུ་བོ་ཕ་རོལ་ཏུ་ཕར་འགྲོ་བ་ཡིན་ན་ལྟོ་རག་གི་རེད་དང་ཆུ་བོ་ཕ་རོལ་ཏུ་ཕར་སྐྱེལ་རོགས་བྱེད་ཟེར་དུས་སྐབས་ལ་གྲུབ་ཆེན་ནག་པོ་སྤྱོད་པ་ཁྱོན་ནས་མ་ཟེར་བ་བྱས། ཨ་ནི་ཆུ་བརྒལ་བྱས་ནས་ཕ་རོལ་ཕར་འགྲོ་ནས། ད་ཁོང་སློབ་མ་མང་པོ་ཡོད་ཙང་འགའ་ཤས་སྔོན་ལ་འགྲོ་འགའ་ཤས་རྗེས་ལ་འགྲོ་གི་རེད་བ། གཞུག་གུ་གཞུག་གུ་དགེ་ཚུལ་ཚེམ་བུ་བ་ཟེར་མཁན་དེ་དགེ་ཚུལ་ཚེམ་བུ་བ་ཟེར་མཁན་དེ་ཁོང་སློབ་མ་ཞིག་ཡིན་པ་རེད། དགེ་ཚུལ་ཚེམ་བུ་བ་དེ་ཐག་ཆོད་བྱས་ནས་དེ་ལྟོ་ཟ་ཡ་ནི་མི་འདུག་ད་ཕལ་ཆེར་ཤི་ས་རེད་བསམ་ས་རྣམས་བྱས་བྱས་ནས་ལག་པ་འཆང་ནུས་གོ་མ་རེད། རང་གི་ཆོས་གོས་དེ་ཕུད། ཆོས་གོས་དེ་ཕུད་བྱས་ནས་ཆོས་གོས་དེ་ལ་རྫི་མ་དེ་བཞག་ཆོས་གོས་ནང་ལ་ཡར་བསྒྲིལ་བྱས་ནས་སྒལ་པ་ཁྱེར་ནས་ད་དེ་བཞག་པ་ཡིན།